ད་དེ་རིང་ཐུན་མོང་གི་སྔོན་འགྲོ་བཞི། ད་ཐུན་མོང་ཟེར་གསུངས་ཡོང་དུས་སྤྱིར་བཏང་ཐེག་པ་ཆེ་ཆུང་གི་དབྱེ་བ་མ་ཕྱེ་ནས། དེ་ནས་ནང་པ་སངས་རྒྱས་པ་སྤྱི་ཡི་ད་ཉམས་ལེན་གྱི་རྨང་གཞི་ཡིན་པ་ཡིན་དུས་དེ་ལ་བརྟེན་ནས་ཐུན་མོང་ཟེར་གསུངས་པ་རེད། ཐུན་མོང་མ་ཡིན་པ་ཟེར་གསུངས་ཡོང་དུས་དེ་ནས་ཅིག་ཡང་ན་ཐེག་པ་ཆུང་ངུ་གི་ཅིག་ཐུན་མོང་མ་ཡིན་པའི་གི་ལྟ་གྲུབ། ཡང་ན་ཐེག་པ་ཆེན་པོ་གི་ཐུན་མོང་མ་ཡིན་པའི་གི་རང་རང་གི་ད་ཁྱད་ཆོས་རྩལ་དུ་བཏོན་ཡག་གི་ལྟ་གྲུབ་ཀྱི་བསམ་བློ་འཁྱེར་སོ་ཡིན་ན་ཡང་འདྲ་འདུག་ལྟ་བ་དང་གྲུབ་མཐའ་ཁས་ལེན་སྟངས་ཡིན་ན་ཡང་འདྲ་འདུག་དེ་འདྲ་ཞིག་ཡོང་གི་རེད། ད་དེ་མ་ཡིན་པ་སྤྱིར་བཏང་དལ་འབྱོར་རྙེད་དཀའ་བ་ལ་བསམ་སྟེ་ང་རང་ཚོ་ཆོས་སྒྲུབ་དགོས་ཀྱི་རེད། ད་ནི་དལ་འབྱོར་རྙེད་དཀའ་བ་ལ་བསམ་པ་ཙམ་ཞིག་གིས་ཕན་གྱི་མ་རེད། རིམ་པ་གཉིས་པ་དེ་ག་རེ་དགོས་ཀྱི་རེད་ཟེར་ན། ད་ནི་འཆི་བ་མི་རྟག་བསམ་དགོས་ཀྱི་རེད། ག་དུས་ཤི་ཡོང་ངེས་པ་ཡོད་མ་རེད། འཆི་བ་ལ་བསམ་ནས་ཆོས་ད་ལྟ་ཉིད་ནས་སྒྲུབ་དགོས་པར་གསུངས་པ་རེད། དེ་ཡང་འཆི་ཚར་ནས་ཨ་ནི་རང་གི་རང་དབང་གི་ཐོག་ནས་ཅིག་འགྲོ་བ་རིགས་དྲུག་ལམ་བཅུ་ལྔ་ག་བ་ཡིན་ན་ཡང་ཅིག་སོ་སོའི་རང་དབང་གི་ཐོག་ནས་ང་འདིར་སྐྱེ་བ་ཡིན། ང་འདིར་སྐྱེ་གི་ཡིན་ཟེར་ནས་སོ་སོའི་གདམ་ག་རྒྱག་ཡ་ཡོད་མ་རེད། ག་རེ་ཟེར་ན་ཅིག་ལས་རྒྱུ་འབྲས་ཟེར་བཤད་ཡོང་དུས་དེ་ནི་ཅིག་རྒྱུ་བཟང་ངན་ལ་བརྟེན་ནས་དེའི་སྐྱེས་པའི་ད་འབྲས་བུ་དེ་རང་རང་སོ་སོའི་རྒྱུད་ཐོག་ལ་ཡ་ཅིག་སྨིན་པར་འགྱུར་བ་རེད་མ་གཏོགས་སྒེར་གྱི་གང་ཟག་སོ་སོ་གི་ཐོག་ནས་གདམ་ག་ཡོད་མ་རེད། ད་དེ་གསུངས་ཚར་ནས་ད་དེ་རིང་བཞི་པ་དེ་འཁོར་བའི་ཉེས་དམིགས་རེད། འཁོར་བའི་ཉེས་དམིགས། ད་འཁོར་བའི་ཉེས་དམིགས་ལབ་ཡོང་དུས། དམྱལ་བ་ཡི་དྭགས་དུད་འགྲོ་ངན་སོང་གསུམ་བྱས། དེ་ནས་དེའི་དོན་དུ་ལ་མི་དང་ལྷ་དང་ལྷ་མ་ཡིན་ཏེ་བདེ་འགྲོ་གསུམ་ཟེར་ནས་འགྲོ་བ་རིགས་དྲུག་ཟེར་དེ་དེ་རེད་ད། ད་ང་ཚོ་འགྲོ་བ་རིགས་དྲུག་ལ་ཡ་ཟོ་ཆུན་གྱི་ཁྱུད་མོ་ནང་བཞིན་བྱས་ནས་འཁོར་ནས་རང་དབང་མེད་པར་འགྲོ་གི་ཡོད་རེད། ཟླ་བ་གྲགས་པས་གསུངས་པ་ནང་བཞིན་གྱི་དང་པོར་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གིས་འདི་ཞེས་དངོས་ལ་ཆགས་བྱས་པས། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡིས་ཟེར་གསུངས་པ་ཡིན་དུས། ད་ཟོ་ཆུན་གྱི་ཁྱུད་མོ་ནང་བཞིན་བྱས་ནས་མར་ངན་འགྲོ་གསུམ་ལ་ཡར་འགྲོ། དེ་ནས་ཡར་བདེ་འགྲོ་མཐོ་རིས་གསུམ་ལ་ཡར་འགྲོ་ནས། ད་གང་ལྟར་ཁམས་གསུམ་འགྲོ་བ་རིགས་དྲུག་འདི་ནང་ལ་ཡང་ཨ་ནི་ཅིག་ལས་དང་ཉོན་མོངས་ཀྱི་དབང་གིས་རང་དབང་མེད་པར་འཁོར་བསྡད་ཀྱི་ཡོད་རེད། ད་དེ་འཁོར་བསྡད་ཀྱི་ཡོད་པ་ཡིན་དུས། དེ་ལ་བརྟེན་ནས་ད་དེ་ལ་འཁོར་ན་ག་རེ་ཡོད་རེད་ཟེར་བཤད་ཡོང་དུས། དེ་འཁོར་ན་ཁྱད་པར་ཡོད་མ་རེད། ག་རེ་ཟེར་ན་ཅིག་ཡང་སྐྱེ་ཡང་ཤི། ད་ད་ལྟ་ཅིག་གསོན་པོ་ཅིག་བྱུང་བ་རེད། སྐྱེ་བ་མིས་བླངས་པ་རེད། ད་དེ་ཡང་ཅིག་སང་ཉིན་སྲོག་ཆད་ནས་ཤི། དེའི་རྗེས་སུ་ལ་ཡང་བསྐྱར་ཅིག་ལྷ་མིའི་ལུས་རྟེན་ཕུན་སུམ་ཚོགས་པ་ཐོབ་ཀྱི་རེད་བསམ་ནས། ད་ཚེ་འདི་ལ་ཡང་ཆོས་མ་འགྲུབ་ན་ཡང་ཁྱད་པར་ཡོད་མ་རེད། ཤི་ཚར་ནས་སླར་ཡང་ཅིག་ལྷ་དང་མི་གང་ཡང་ཅིག་ལ་ཡང་སྐྱེ་བ་ལེན་སྲིད་ཀྱི་རེད། དེ་སྐྱེས་སོང་བ་ཡིན་ན་ད་ནི་འདོད་དགུ་ཕུན་སུམ་ཚོགས་པ་ཐོབ་ཀྱི་རེད། དེ་ཡིན་དུས་ཙམ་པ་ལ་ཁྱད་པར་མི་འདུག་བསམ་བསྡད་པ་ཡིན་ན། དེ་ག་རེ་བྱུང་བ་རེད་ཟེར་ན་སྲིད་པའི་བདེ་བ་ལ་ཆགས་སོང་བ་རེད། ད་ང་ཚོ་སྲིད་པའི་བདེ་བ་ལ་ཆགས་པ། སྲིད་པའི་བདེ་བ་ལབ་ཡོང་དུས་སྲིད་པའི་གི་མིང་སྙན་གྲགས། ད་ག་ནང་བཞིན་གྱི་དཔལ་འབྱོར་ལོངས་སྤྱོད་ལ་སོགས་པ་ད་དེ་ཚོ་གྲས་ལ་ཆགས་ཡོང་བ་ཡིན་དུས་ཙམ་པ་ལ། དེ་ལ་བརྟེན་ནས་དེའི་གཉེན་པོ་ལ་ག་རེ་སྒོམ་དགོས་པ་ཟེར་ན། ད་ནི་འཁོར་བའི་ཉེས་དམིགས་སྒོམ་དགོས་ཀྱི་རེད། ད་དེ་གསུངས་ཡོད་རེད། སྲིད་པའི་བདེ་བ་ལ་ཆགས་པའི་གཉེན་པོ་ལ་ད་ནི་འཁོར་བའི་ཉེས་དམིགས་སྒོམ་དགོས་པ་རེད། དེ་མ་བསྒོམས་ན་ད་ནི་ཅིག་སྲིད་པའི་འདོད་ཡོན་ལ་ཡང་ཞེན་པ་ལོག་གི་མ་རེད། དེ་མ་ལོག་པས་དེ་ནི་འཁོར་བ་སྤང་འདོད་ཀྱི་བློ་སྐྱེ་གི་མ་རེད། འཁོར་བ་སྤང་འདོད་ཀྱི་བློ་མ་སྐྱེས་ན་ཐར་པ་ཐོབ་འདོད་ཀྱི་བློ་སྐྱེ་གི་མ་རེད། ཐར་པ་ཐོབ་འདོད་ཀྱི་བློ་མ་སྐྱེས་ན་དེ་གང་གིས་ཐོབ་པར་བྱེད་པའི་ལམ་ལ་བརྟེན་གྱི་མ་རེད། དེ་ལ་བརྟེན་ནས་དང་པོ་སྲིད་པ་འདི་ད་མེ་འོ་སྲིན་མོའི་གི་གླིང་དུག་སྦྲུལ་གྱི་ཚང་ལྟ་བུ་ཅིག་རེད། སྙིང་པོ་མི་འདུག་ཟེར་ནས། ད་གང་ལྟར་དེའི་དཔེ་ཆ་ནང་ལ་ཡང་གསུངས་པ་ནང་བཞིན་གྱི་དེ་གསུང་གི་འདུག་བ། འཁྲུལ་སྣང་འཇིག་རྟེན་གྱི་བྱ་བ་ལ་ཞེན་པ་ལོག་པར་བྱིན་གྱིས་རློབས་ཟེར་གསུང་གི་འདུག་དེ་འཁྲུལ་སྣང་འཇིག་རྟེན་གྱི་བྱ་བ་ཟེར། ད་ཅིག་ཚེ་འདི་ཡིན་ད་སྣང་ཚུལ་བསམ་གྱིས་མི་ཁྱབ་པ་ཡོད་བསྡད་པ་དེ་ཚོ་ཐམས་ཅད་དེ་འཁྲུལ་སྣང་རེད། འཁྲུལ་པའི་བག་ཆགས་ལ་བརྟེན་ནས་སྣང་བ་རེད་མ་གཏོགས། དེ་ནི་ཅིག་དེ་ལྟ་བུའི་སྣང་བ་དེ་རང་བཞིན་གྱིས་གྲུབ་པ་ཡོད་མ་རེད། དེ་འདྲ་ཡིན་དུས་ད་དེ་ལ་ཞེན་པ་ལོག་དགོས་རེད། ཞེན་པ་ལོག་ཟེར་ཡ་དེ་ག་རེ། ཨ་ནི་ངེས་པར་འབྱུང་བའི་བློ་སྐྱེ་དགོས་ཀྱི་རེད། ངེས་འབྱུང་གི་བློ་སྐྱེ་དགོས་ཀྱི་རེད། དེ་ལས་ཐར་འདོད་ཀྱི་བློ་སྐྱེ་དགོས་ཀྱི་རེད་གསུངས་པ་ཡིན་དུས་ཙམ་པ། དེ་ལ་བརྟེན་ནས་འཁོར་བའི་ཉེས་དམིགས་ཟེར། འཁོར་བའི་ཉེས་དམིགས་ཟེར་ལབ་ཡོང་དུས་ཉེས་དམིགས་ཟེར་ཡ་དེ་སྐྱོན། ནོར་འཁྲུལ། དེ་ཡི་ད་དེ་ཡི་མ་བདེ་བ། དེ་ཡི་སྡུག་བསྔལ། ད་ཅིག་དེ་ལས་སུ་མ་རུང་བ་དེ་ཐམས་ཅད་ལ་ཡང་ཉེས་དམིགས་གསུངས་པ་རེད། ཉེས་པ། ད་དེ་འདྲ་བོའི་གི་འཁོར་བའི་ཉེས་དམིགས་དེ་ལ། དེ་ནས་ཚ་དམྱལ་དུ་སྐྱེས་ན་རི་ཀླུང་ཐམས་ཅད་ལྕགས་སྲེག་མེ་ལྕེ་དྲག་ཏུ་འབར་བ། ཆུ་དང་མཚོ་རྣམས་ལ་ཟངས་ཞུན་དང་ཁྲོ་ཆུ། ཤིང་རྣམས་ཀྱང་རལ་གྲི་སོགས་མཚོན་ཆའི་ཆར་པ་ཅན། གཅན་གཟན་དང་གཤིན་རྗེ་མི་བཟད་པ་དུ་མས་སྐད་ཅིག་ཀྱང་སྡོད་དབང་མེད་པར་གསོད་གཅོད་བྱེད་པ། དེ་ལ་ཡང་ནང་གསེས་བརྒྱད་ཡོད་པའི་སྡུག་བསྔལ་མཐར་ཐུག་མནར་མེད་པའི་དམྱལ་བ་ནི་སྡུག་བསྔལ་བཅོམ་ལྡན་འདས་ཀྱིས་ཀྱང་གསུང་མི་ཕོད་དེ། དེ་གསུངས་ན་བྱང་ཆུབ་སེམས་དཔའ་ཐམས་ཅད་སྙིང་རྗེ་ཅན་རྣམས་ཁ་ནས་ཁྲག་ཕྱུང་ནས་འཆི་བའི་ཉེན་ཡོད་གསུངས་པ་དེ་ལྟ་བུ་དང་། གྲང་དམྱལ་དུ་ད་སྡུག་བསྔལ་དེ་རོབ་ཙམ་མ་གཏོགས་ཤིན་ཏུ་ཕྲ་བའི་སྡུག་བསྔལ་དེ་ཚོ་མ་གསུངས་པ་རེད། དེ་ལ་བརྟེན་ནས། དེ་ནས་བྱང་ཆུབ་སེམས་དཔའ་དང་སྙིང་རྗེ་ཅན་ཐམས་ཅད་དེ་བཟོད་པར་དཀའ་བ་བཟོད་མི་ཐུབ་པ་ཡིན་དུས། དེ་ནི་ཤིན་ཏུ་ཕྲ་བ་དེ་མ་གསུངས་པ་རེད། གྲང་དམྱལ་དུ་སྐྱེས་ན་ནི་རི་ཀླུང་ཐམས་ཅད་གངས་དང་ཆུ་འཁྱག་རླུང་དང་བུ་ཡུག་གིས་ཤིན་ཏུ་གྲང་བའི་ལུས་ཁེངས་ནས་དུམ་བུ་ཚལ་པར་གས་པ་དེ་རྣམས་ཀྱང་ལོ་གྲངས་བྱེ་བ་དུང་ཕྱུར་རང་རང་གི་ཚེ་ཚད་མ་རྫོགས་པར་ཡང་ནས་ཡང་དུ་འཆི་ཞིང་སྐད་ཅིག་ལ་དེ་རེ་སླེབས་ནས་སླར་ཡང་སྡུག་བསྔལ་མྱོང་། ཉི་ཚེ་བ་དང་ཉེ་འཁོར་བ་རྣམས་ལ་ཡང་སྡུག་བསྔལ་དེ་མཚུངས་ཡོད། ཡི་དྭགས་སུ་སྐྱེས་ན་དུས་རྟག་ཏུ་ཟས་སྐོམ་གཏན་ནས་མི་རྙེད་ཅིང་བཀྲེས་སྐོམ་ཆེས་ཆེ་བ་སྣབས་ལུད་སོགས་འཚོ་ཡང་མི་ཐོབ་པར་ང་ཞིང་ཐང་ཆད། གོས་མེད་པས་དབྱར་ཚིག་དགུན་འཁྱག་ཆར་པ་བབས་ན་མེ་སྟག་བབས་ཏེ་ཚིག་སྣང་འབྱུང་། ཆུ་ལ་རྣག་ཁྲག་ཏུ་མཐོང་། རུས་ཚིགས་འཕྲོག་པའི་མེ་ལྕེ་འབྱུང་། གཅིག་གིས་གཅིག་ལ་དགྲར་བཟུང་ནས་རྟག་ཏུ་བརྡེག་འཚོག་བྱེད། ད་དེ་སྤྱིར་བཏང་ངན་འགྲོ་སྤྱི་ཡི་སྡུག་བསྔལ་གསུངས་པ་རེད། དེ་ནས་ཚེ་ཚད་མི་ལོ་15000་ཐུབ། དུད་འགྲོ་ཡང་རྒྱ་མཚོ་ཆེན་པོ་ནང་ཆང་གི་སྦང་མ་ཙམ་ཡོད་དེ། གསོན་བཞིན་དུ་གཅིག་གིས་གཅིག་ཟ། རྟག་ཏུ་འཇིགས་སྐྲག་གིས་མནར། རླབས་ཀྱིས་ཁྱེར་བས་ངེས་མེད་དུ་འཁྱམས། ཁ་འཐོར་བ་རི་ལ་གནས་པ་རྣམས་ཀྱང་རྟག་ཏུ་དགྲ་བྱུང་དོགས་ཀྱིས་སེམས་ལ་བདེ་བ་མེད། གཅིག་གིས་གཅིག་གིས་གསོད། མིའི་བདག་ཏུ་བཟུང་བ་རྣམས་ཀྱང་རྨོ་བརྐོ་དང་ཤ་པགས་ཀྱི་ཆེད་དུ་གསོད་པ་སོགས། བླུན་ཅིང་གཏི་མུག་པའི་སྟེང་དུ་ཚ་གྲང་སོགས་ཀྱི་སྡུག་བསྔལ་དམྱལ་བ་ཡི་དྭགས་ཕྱོགས་མཚུངས་སུ་ཡོད། འདོད་ཁམས་ཀྱི་ལྷ་རྣམས་གནས་སྐབས་བདེ་བས་གཡེངས་ཏེ་ཆོས་མི་དྲན་པ་ཚེ་ཡུད་ཀྱིས་ཟད་ནས་ལྷ་ཡི་ལུས་ཀྱིས་ཞག་བདུན་གོང་དུ་འཆི་ལྟས་རྣམ་པ་ལྔ་འབྱུང་ཞིང་ཕྱི་མ་དམྱལ་བ་སོ་སོར་སྐྱེ་བའི་གནས་མཐོང་ནས་ཕམ་ལྟུང་གི་སྡུག་བསྔལ་ཉ་ཞེ་ས་ནས་བསྒྲལ་བ་དང་མཚུངས། བསམ་གཏན་བཞི་དང་གཟུགས་མེད་པ་རྣམས་ཀྱང་རང་རང་གི་ལས་ཟད་ནས་ཏིང་ངེ་འཛིན་ལས་ཉམས་ཏེ་རིམ་པར་འོག་ཏུ་ལྷུང་། ལྷ་མིན་རྣམས་ཀྱང་རང་བཞིན་གྱིས་ལྷ་ཡི་དཔལ་ལ་སྡང་བའི་ཕྲག་དོག་གིས་གཡུལ་འགྱེད་ཀྱི་ལས་ཁོ་ན་བྱེད། བསོད་ནམས་ཀྱི་སྟོབས་ཆུང་ཞིང་ཆོས་ལ་མི་དགའ་བས་གཡུལ་ཕམ་སྟེ་གསོད་གཅོད་ཀྱི་སྡུག་བསྔལ་ཤིན་ཏུ་ཆེ། མི་ཡི་གནས་འདིར་ཡང་དང་པོ་སྐྱེ་བའི་སྡུག་བསྔལ་བྱི་ཕྲུག་ཁྲས་ཁྱེར་བ་ལྟ་བུ། རྒས་པའི་སྡུག་བསྔལ་རྔ་མོང་བུས་གཏོར་བ་ལྟ་བུ། ན་བའི་སྡུག་བསྔལ་ཉེས་ཅན་བཙོན་དོང་དུ་བཅུག་པ་ལྟ་བུ། འཆི་བའི་སྡུག་བསྔལ་ཤ་མཚོན་གཤེད་མས་འདེད་པ་ལྟ་བུ། དེ་རེ་རེ་ལ་ཡང་སྡུག་བསྔལ་རྣམ་པ་ལྔ་ལྔ་དང་ལྡན་ཏེ། ཟུག་རྔུ་དྲག་པོ་དང་བཅས་ཏེ་སྐྱེ་བས་སྐྱེ་བ་སྡུག་བསྔལ་དང་ལྡན། ཉོན་མོངས་སྐྱེད་འཕེལ་ས་བོན་ཟུག་པས་སྐྱེ་བ་གནས་ངན་ལེན་དང་ལྡན། སྐྱེས་པ་ལས་རྒ་ན་འཆི་གསུམ་བྱུང་བས་སྐྱེ་བ་སྡུག་བསྔལ་གྱི་གནས་སུ་གྱུར། ཉོན་མོངས་པ་རིམ་གྱིས་རྒྱས་ཤིང་དེ་ཡི་ལས་བསགས་པས་སྐྱེ་བ་ཉོན་མོངས་ཀྱི་གནས་སུ་གྱུར། སྐད་ཅིག་གཅིག་གིས་མི་རྟག་པའི་ཕྱིར་སྐྱེ་བ་དབང་མེད་དུ་འཇིག་པའི་སྡུག་བསྔལ་ཆེ། ཁ་དོག་ཉམས་པ། དབྱིབས་ཉམས་པ། ལུས་སྟོབས་ཉམས་པ། དབང་པོ་ཉམས་པ། ལོངས་སྤྱོད་ཉམས་པ་བཅས་ལྔ་པོ་རྒས་པའི་སྡུག་བསྔལ་དང་། སྡུག་བསྔལ་དང་ཡིད་མི་བདེ་བ་འཕེལ། ལུས་རང་བཞིན་གྱིས་འགྱུར། ཡུལ་ཡིད་དུ་འོང་བ་ལ་སྐྱེ་དབང་མེད། ཡིད་དུ་མི་འོང་བ་མི་བརྟེན་པའི་དབང་མེད། སྲོག་གི་དབང་པོ་དང་བྲལ་བར་ཉེ་བས་ན་སྡུག་བསྔལ་བ། ལོངས་སྤྱོད་དབང་ཐང་འཁོར་གྲོགས་རང་ལུས་དང་ཡང་བྲལ་ནས་ཡིད་མི་བདེ་བའི་ཚོར་བ་དྲག་པོ་དང་བཅས་ནས་འཆི་བས་ཤི་བ་སྡུག་བསྔལ། གཞན་ཡང་སྡིག་སྡུག་གཏམ་ངན་ཁྱད་དུ་བསད་ནས་དཀའ་ལས་ཆེན་པོ་བསྒྲུབས་ཀྱང་ཟས་ནོར་གཉེན་གྲོགས་སོགས་འདོད་པ་ཐོག་ཏུ་ཁེལ་བ་མེད་པ་ཙམ་གྱིས་མི་རྙེད་པའི་སྡུག་བསྔལ། མེད་ཙམ་གྱིས་མི་རྙེད་པའི་སྡུག་བསྔལ། དགྲ་བྱུང་དོགས། རྐུན་མ་བྱུང་དོགས། བཙན་པོས་འཕྲོག་དོགས། སྐར་མ་ལ་ཞྭ་བ་མོ་ལ་ལྷམ་བཅས་ལས་དང་བྱ་བ་མང་པོ་ཞིག་སྔར་བཞིན་དུ་མ་བྱུང་ན་དོགས། མ་ཉེས་དོགས་པའི་སེམས་ཁྲལ་གྱིས་ཡོད་པ་སྐྱོང་གིས་མི་ལོངས་པའི་སྡུག་བསྔལ། ཕ་མ་སྤུན་ཟླ་འཁོར་སློབ་སོགས་མེད་ཐབས་མེད་པ་དང་བྲལ། མངའ་ཐང་དང་ལོངས་སྤྱོད་ཉམས། ནོར་ཚན་པོ་ཆེ་གཏོར་བརླག་ཤོར། ལས་སྟབས་ཉེས་པའམ་ཕྲག་དོག་ཅན་རྣམས་ཀྱིས་སྐུར་བ་བཏབ་པའི་སེམས་ཁྲལ་བྱུང་བ་སོགས་འདོད་པ་དང་བྲལ་བའི་སྡུག་བསྔལ། ནད་དང་དགྲ་གྱོད་རྒྱལ་པོའི་ཆད་པ་གསོད་པའི་སྲོག་ཆགས་མི་ཁ་གཏམ་ངན་ཕན་ལན་གནོད་སྐྱེལ་བ་འཁོར་གྱི་ལོག་སྒྲུབ་སོགས་མི་འདོད་པ་དང་བྲལ་བའི་སྡུག་བསྔལ་ཏེ་བརྒྱད་པོ་དེ། དེ་གཙོ་ཤོས་མི་ལ་ཡོད་ཅིང་མདོར་ན་ངན་སོང་གསུམ་དང་ལྷ་མི་ལ་ཡང་ན་ཚ་གཏམ་ངན་ལ་སོགས་པ་སྡུག་བསྔལ་གྱི་སྡུག་བསྔལ། ཚེ་དང་ལོངས་སྤྱོད་ཞི་གནས་སོགས་གནས་སྐབས་བདེ་བདེ་ལྟར་སྣང་ཡང་མྱུར་དུ་མི་རྟག་པར་འགྱུར་བའི་སྡུག་བསྔལ། དེ་གཉིས་ཀའི་གཞིའམ་སྣོད་དུ་གྱུར་པ་ཉེ་བར་ལེན་པའི་ཕུང་པོ་ལྔ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ད་སྡུག་བསྔལ་གསུམ་ཟེར་ཡ་དེ་དེ་ཡིན་པ། སྡུག་བསྔལ་གསུམ་གྱིས་མནར་བ་ཟེར། ད་མནར་བ་གསུངས་ཡོང་དུས་དང་པོ་དེ་ལ། དེ་ནི་ངན་སོང་གསུམ་དང་ལྷ་དང་མི་ལ་ཡང་ན་ཚ་གཏམ་ངན་ལ་སོགས་པ་དེ་སྡུག་བསྔལ་གྱི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ་ཚོར་བ་སྡུག་བསྔལ་ཡིན་པ་རེད། དེ་ནི་ཚོར་བ་སྡུག་བསྔལ་རེད། འགྱུར་བའི་སྡུག་བསྔལ་ཟེར་ཡ་དེ་ཚོར་བ་བདེ་བ་རེད། དེ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཚོར་བ་བཏང་སྙོམས་པ་རེད། དེ་འདྲ་ཡིན་དུས་ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་ལབ་ཡོང་དུས་ཚོར་བ་སྡུག་བསྔལ་དང་དེ་ཡི་ཡུལ་དང་བཅས་པ་ཐམས་ཅད་ལ་ཡ་ད་སྡུག་བསྔལ་གྱི་སྡུག་བསྔལ་གསུངས་པ་རེད། དོན་དག་འདི་ལུས་གདུང་བར་བྱེད་པ། སེམས་གདུང་བར་བྱེད་པ། མི་བཟོད་པ། ད་ནི་ཅིག་དེ་འདྲ་བའི་གི་ད་སྡུག་བསྔལ་གྱི་གནས་ཡོད་དོ་ཅོག་ཡུལ་དང་སེམས་དང་བཅས་པ་ཐམས་ཅད་དེ་ལ་དེ་ནི་སྡུག་བསྔལ་གྱི་སྡུག་བསྔལ་གསུངས་པ་རེད། དེ་གང་ནས་བྱུང་བ་རེད་ཟེར་ན། རྒྱུ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ནས་བྱུང་བ་རེད་གསུངས་ཡོད་རེད། དེ་ནས་གནས་སྐབས་ཀྱི་ད་ལྟར་སྣང་གི་བདེ་བ། ཚེ་རིང་བ། ལོངས་སྤྱོད་ཆེ་བ་ལ་སོགས་པ་ད་དེ་དཔལ་འབྱོར་ལོངས་སྤྱོད་ཐོབ་གོ་གནས་ལ་སོགས་པ་དེ་ཚོ་གྲས་དེ་གནས་སྐབས་ཀྱི་བདེ་བ་རེད། དེ་ཚོ་གྲས་དེ་ནི་ནམ་ཞིག་སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུ་ཆགས་འགྲོ་གི་ཡོད་པ་རེད། དེ་ལ་བརྟེན་ནས་མྱུར་དུ་མི་རྟག་པས་ན་འགྱུར་བའི་སྡུག་བསྔལ། ཟག་བཅས་ཀྱི་ཚོར་བ་བདེ་བ་རེད། སྤྱིར་བཏང་ང་རང་ཚོ་ཐོབ་དགོས་ཡ་དེ་ཟག་པ་མེད་པའི་བདེ་བ་དམ་པ་ཐོབ་དགོས་ཀྱི་ཡོད་རེད། ད་ད་ལྟ་གི་ཨ་ནི་ཅིག་ཚེ་རིང་བ་དང་ལོངས་སྤྱོད་ཟེར་ཡ་དེ་ཚོ་གྲས་དེ་ནི་ཟག་བཅས་ཀྱི་ཚོར་བ་རེད། ཟག་བཅས་ཀྱི་ཚོར་བ་བདེ་བ་ཡིན་པ་ཡིན་དུས་འདི་ནམ་ཞིག་ལ་སྡུག་བསྔལ་ངེས་པར་དུ་སྐྱེས་པ་ཡིན་པ་རེད། དེའི་སྡུག་བསྔལ་སྐྱེས་པ་ཡིན་པ་རེད། དེ་ཡིན་དུས་ད་ལྟ་ཡིན་ན་དཔེར་ན་ང་ཚོ་གསོན་པའི་རྐྱེན་ཟས་ཟ་བ་ལ་སོགས་པ་དེ་ཚོ་གྲས་དེ་ཡང་ད་ལྟ་གསོན་པའི་རྐྱེན་རེད་དེ། ནམ་ཞིག་དེའི་ཨ་ནི་སྡུག་བསྔལ་བཟོ་ཐུབ་ཀྱི་འདུག་བ། དེ་ལ་བརྟེན་ནས་ཟག་བཅས་ཀྱི་ཚོར་བ་བདེ་བ་དང་འདི་ཡི་སྡུག་བསྔལ་ནམ་ཞིག་སྐྱེད་པར་བྱེད་པས་ན་འགྱུར་བའི་སྡུག་བསྔལ། དེ་གཉིས་ཀའི་གི་སྣོད་དུ་གྱུར་པ་དེ་ཉེ་བར་ལེན་པའི་ཕུང་པོ་ལྔ་ཟེར། ད་ཟག་པ་དང་བཅས་པའི་གི་ཚོར་བ་བཏང་སྙོམས་དེ་རེད། དེ་ཡི་ཡུལ་དང་བཅས་པ་དེ། དེ་ནས་ཅིག་ལེན་ཐུབ་པ། དེ་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར། ད་འདི་ཡི་རྒྱུ་དེ་ད་ལྟ་ང་རང་ཚོ་ལས་བསགས་བསྡད་ཀྱི་ཡོད་པ་རེད། སྤྱིར་བཏང་དུས་རྒྱུན་གནས་ངན་ལེན་གསུང་གི་འདུག་བ། གནས་ངན་ལེན་པའི་སྡུག་བསྔལ་ཟེར། གནས་ངན་ལེན་ཟེར། གནས་ཟེར་བའི་སྐབས་སུ་ད་ལྟ་ཚེ་འདི་ཡི་སྟེང་ལ་ང་རང་ཚོ་ལས་མི་དགེ་བ་བསགས། ལུས་ཀྱི་ཐོག་ནས། ངག་གིས་ཡང་ལས་མི་དགེ་བ་བསགས། ཡིད་ཀྱི་ཐོག་ནས་ལས་མི་དགེ་བ་བསགས་ཡ་དེ་ལུས་ངག་ཡིད་གསུམ། ཨ་ནི་ཅིག་དགེ་བ་དང་འགལ། ད་ནི་མི་དགེ་བ་གི་བྱ་བ་ཁོ་ན་བརྩམས་ནས། ད་ནི་ཅིག་ལས་སུ་མ་རུང་བའི་བྱ་བ་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་ཁོ་ན་བྱེད་བསྡད་ཡ་དེ་གནས་གསུངས་པ་རེད་འདུག་བ། གནས་ཟེར་ཡ་དེ་ཕྱི་མའི་གི་སྡུག་བསྔལ། སྐྱེ་བ་ཕྱི་མ་ཡིན་ན་ཡང་འདྲ་འདུག་གང་ལྟར་རང་གི་རིགས་འདྲ་ཕྱི་མའི་གི་སྡུག་བསྔལ་དེ་སྐྱེད་བྱེད་ཀྱི་གཞིའམ་དེ་ཡི་གནསའམ་དེ་ཡི་རྩ་བ་ཡིན་པས་ན་གནས་གསུངས་པ་རེད་བ། དེའི་ལས་དེ་བསགས་ན་ དེ་འདྲ་བའི་གི་ལུས་ངག་ཡིད་གསུམ་གྱི་སྤྱོད་པ་ལས་སུ་མ་རུང་བ་དེ་ཞིག་བསྒྲུབས་ན། དེ་ནས་མ་འོངས་པ་ལ་སྡུག་བསྔལ་ཡོང་གི་རེད། དེ་ལ་ངན་པ་ལེན་པ། ངན་ལེན་ཟེར། དེ་འདྲ་ཡིན་དུས་གནས་ངན་ལེན་ཟེར་ཚིག་གསུམ་དེ་གི་ནང་ལ་ཡ་དེ་ནས་རྒྱུ་འབྲས་ཀྱི་རྣམ་གཞག་ཆ་ཚང་སྟོན་གྱི་ཡོད་པ་རེད། དེ་འདྲ་ཡིན་དུས་ད་མི་དགེ་བའི་གི་ལས་དེ་མ་ལྡོག་ན་འབྲས་བུ་སྡུག་བསྔལ་ལྡོག་གི་མ་རེད། སྡུག་བསྔལ་དེ་ཁ་སང་ཞུས་པ་ནང་ལྟར་རེད། གང་ལས་བྱུང་བ་རེད་ཟེར་ན། ལུས་ངག་ཡིད་གསུམ་གྱི་བྱ་བ་ལས་སུ་མ་རུང་བ་བྱས་པ་ལ་བརྟེན་ནས་ད་ལྟ་འདི་གི་གནས་དེ་རེད། ཚེ་འདི་དེ་གནས་རེད། ལུས་ངག་ཡིད་གསུམ་གྱི་ལས་མི་དགེ་བ་བསགས་པ་དེ། དེ་ལ་བརྟེན་ནས་ཨ་ནི་ཅིག་ལས་བསགས་ན་འབྲས་བུ་དེ་སྨིན་པར་འགྱུར་བ་རེད། ལས་མ་བྱས་པ་དང་མི་འཕྲད། བྱས་པ་ཆུད་མ་ཟ་བ་དེ་ནང་པ་སངས་རྒྱས་པ་གི་ལས་འབྲས་ཀྱི་རྣམ་གཞག་སྤྱི་ཡི་འགྲོ་སྟངས་རེད། དེ་འདྲ་ཡིན་དུས་ལས་མ་བྱས་པ་དང་མི་འཕྲད་ཟེར་གསུངས་ཡོང་དུས་ལས་དགེ་བ་མ་བསྒྲུབས་ན་དེ་ཡི་འབྲས་བུ་བདེ་བ་ཡོང་ཐབས་ཡོད་མ་རེད། ལས་མི་དགེ་བ་མ་བསགས་ན་དེ་ཡི་འབྲས་བུ་སྡུག་བསྔལ་ཡོང་ཐབས་ཡོད་མ་རེད། དེ་ལ་བརྟེན་ནས་ལས་དགེ་བ་བསགས་ན་ད་ནི་འབྲས་བུ་སྡུག་བསྔལ་མྱོང་ངེས་པ་རེད། ལས་མི་དགེ་བ་བསགས་ན་དེ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་ཡོང་ངེས་པ་རེད། ཡིན་ན་ཡང་ད་ཅིག་གི་རྐྱེན་ལ་བརྟེན་ནས་ཡང་འགྱུར་ཐུབ་ཡ་ལ་སོགས་པ་དེ་ཚོ་ཡང་གནས་ཚུལ་ལོགས་ཀ་རེད། ཡིན་ན་ཡང་དེ་མ་ཡིན་པ་གི་སྤྱིར་བཏང་གི་ད་ལས་འབྲས་ཀྱི་འབྲེལ་བ་དེ་དེའི་ཐོག་ནས་ཡོང་གི་ཡོད་པ་རེད། དེ་འདྲ་བོ་ད་འདུ་བྱེད་ཀྱི་སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུ་དེ་ལ་ཡང་ད་ཉེ་བར་ལེན་པའི་ཕུང་པོ་ལྔ་པོ་དེ་རེད། ད་དེ་ཡང་ཟག་པ་དང་བཅས་པའི་ཚོར་བ་བཏང་སྙོམས་དེ་ལ་གོ་བ་རེད། དེ་ད་ནི་ཁྱབ་པ་ལ་ཡིན་པའི་སྐབས་ལ་ད་དེ་ཡི་ཅིག་སྡུག་བསྔལ་ལྷག་མ་ཐམས་ཅད་ལ་ཡང་ཁྱབ་བསྡད་པའམ། དེ་ཐམས་ཅད་ལ་ཡང་ཅིག་དེའི་བྱེད་རྒྱུ་ཡིན་པའི་ཆ་ནས་ད་ནི་ཁྱབ་པ། ཕུང་པོ་ལྔ་ལ་བརྟེན་ནས་ཁམས་གསུམ་གྱི་སྡུག་བསྔལ་མཐའ་དག་འབྱུང་ལ། འཁོར་བའི་གནས་མཐོ་དམན་གང་དུ་སྐྱེས་ཀྱང་སྡུག་བསྔལ་གསུམ་གྱི་རང་བཞིན་ལས་མ་འདས་པའི་ཕྱིར་ན། ད་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཕུང་པོ་དེ་རྣམ་པར་ཤེས་པའི་ཕུང་པོ་ཟེར། ད་གཙོ་བོ་དེ་ཕུང་པོ་ལྔ་དེ་རང་རྒྱུ་ལས་ཉོན་གྱིས་བསྐྱེད་པའི་གི་ད་གཟུགས། ཚོར་བ། འདུ་ཤེས། འདུ་བྱེད། རྣམ་ཤེས་དེ་ལ་ཡང་ཕུང་པོ་ལྔ་གསུངས་པ་རེད། ད་ཟག་བཅས་ཀྱི་ཕུང་པོ་ལྔ་རེད། ཟག་མེད་ཀྱི་ཕུང་པོ་ལྔ་མ་རེད། ད་ཟག་བཅས་ཀྱི་ཕུང་པོ་ལྔ་ཟག་པ་དང་བཅས་པ་ལ་ཡོང་དུས་ཙམ་པ་ལ་ཨ་ནི་རང་གི་རྒྱུ་དེ་ལས་ཉོན་གྱིས་བསྐྱེད་དགོས་པ་རེད། རང་རྒྱུ་ལས་ཉོན་གྱིས་བསྐྱེད་པའི་གི་གཟུགས་དེ་གཟུགས། ཚོར་བ། འདུ་ཤེས། འདུ་བྱེད་དེ་ལ་ཨ་ནི་ཟག་བཅས་ཀྱི་ཕུང་པོ་ལྔ་རེད། དེའི་ཁམས་གསུམ་གྱི་སྡུག་བསྔལ་མཐའ་དག་འབྱུང་བའི་གཞི་འདྲ་བོ་རེད། ཨ་ནི་འཁོར་བའི་གནས་མཐོ་དམན་གང་དུ་སྐྱེས་ཀྱང་སྡུག་བསྔལ་གསུམ་གྱི་རང་བཞིན་ལས་མ་འདས་པའི་ཕྱིར། གནས། ལུས། ལོངས་སྤྱོད། གྲོགས། འཁོར། གནས་སྐབས། བདེ་འབྱོར་ཇི་ལྟར་སྣང་ཡང་སྡུག་བསྔལ་ཁོ་ནའི་གཡུལ་ཡིན་པས། སྐྱུག་ནད་སྐྱེས་ན་ཟན་བྱིན་པའམ། གསོད་སར་ཁྲིད་པའི་བཙོན་ལ་གསོད་པའི། གཤེད་མའི་དགའ་སྟོན་རྟོག་པ་དང་ཞེན་པ་གཏིང་ནས་ལོག། འཁྲི་བ་རྩད་ནས་ཆོད། འདོད་པ་རྨང་ནས་ཞིག་ནས་ཉེས་དམིགས་དེ་ལས་ལྡོག་པ་ཐར་པའི་ཕན་ཡོན་ལ་ཆེ་ཐང་དུ་བསམ་ནས་བྱང་ཆུབ་སྒྲུབ་པའི་ཐབས་ལ་བརྩོན་པར་བྱའོ་ཟེར། ད་ཞེན་པ་གཏིང་ནས་ལོག་ཟེར་ཡ་དེ་དང་པོ་ངེས་འབྱུང་ལ་བཞག་པ་རེད་བ། ཞེན་པ་གཏིང་ནས་ལོག་དགོས་རེད། སྙིང་རུས་བསྐྱེད་ནས་ཞེན་པ་ལོག་དགོས་པ་རེད། སྙིང་རུས་བསྐྱེད་ནས་ད་ནི་དེ་ལ་ཐོས་བསམ་བྱས། ཉམས་ལེན་བྱས་ནས་ཞེན་པ་ལོག་དགོས་པ་རེད། དེ་ནས་འཁྲི་བ་རྩད་ནས་ཆོད། ལོངས་སྤྱོད་དཔལ་འབྱོར། མ་འོངས་པ་གི་ལྷ་དང་མི་ཡི་དཔལ་འབྱོར་ལོངས་སྤྱོད་དེ་ཡི་ཅིག་གོ་གནས་དེ་ཚོ་དེ་ལ་རེ་བ་མེད་པ་དེ་ལ་འཁྲི་བ་རྩད་ནས་ཆོད། འདོད་པ་རྨང་ནས་ཞིག་སྟེ། ཉེས་དམིགས་དེ་དག་ལས་ལྡོག་པ་ཐར་པའི་ཕན་ཡོན་ལ་བསམ་དགོས་པ་རེད། དེ་ལ་བསམ་ནས་དེ་ནི་བྱང་ཆུབ་སྒྲུབ་པའི་ཐབས་ལ་བརྩོན་དགོས་རེད་གསུངས་པ་རེད། ད་དེ་ལ་ཡིན་དུས་གཙོ་བོ་དེ་ནམ་འཆི་ཆ་མེད་ལ་བསམ་ཡ་དེ་གལ་ཆེ་ཤོས་ཡིན་པ་རེད། ནམ་འཆི་ཆ་མེད། ང་ཚོ་ག་དུས་ཤི་ཡོང་གཏན་ནས་ཡོད་མ་རེད། ཤི་བ་ནི་ངེས་པ་རེད། ངེས་པར་དུ་ཤི་དགོས་པ་རེད། དེ་ག་དུས་ཤི་གི་རེད་ཟེར་ལབ་ཡོང་དུས་ནི་ནམ་འཆི་ཆ་མེད་པ་རེད། དུས་དེ་རིང་ཙམ་ཡང་མི་ཤི་བའི་གདེང་མེད་པ་རེད། ཕལ་ཆེ་བ་དེ་ནི་ན་བ་དང་ཚ་བ་ལ་སོགས་པ་དེ་འདྲ་བ་ཞིག་དང་རྐྱེན་ངན་པ་ཞིག་ལ་བརྟེན་ནས་ད་ཤི་དགོས་པ་དེ་འཇིག་རྟེན་སྤྱི་འགྲོ་གི་ཐོག་ནས་བསམ་བློ་བཏང་ཚུལ་རེད་དེ། ཡིན་ན་ཡང་ངོ་བོ་ཐོག་ལ་བསམ་བློ་བཏང་ཡོང་པ་ཡིན་ན་དེ་ནི་རླུང་གསེབ་ཀྱི་མར་མེ་ལྟ་བུ། ང་རང་ཚོ་སྲོག་དེ་རླུང་གི་གསེབ་ཀྱི་མར་མེ་ལྟ་བུ་དང་ཆུ་ཡི་ལྦུ་བ་ལྟ་བུ་ཡིན་དུས་ཙམ་པ་ལ་ག་དུས་ཤི་ཡོང་ཏན་ཏན་མེད་པ་རེད། ད་ལྟ་ཡང་གཟུགས་ཀྱི་འཕྲོད་བསྟེན་ཡག་པོ་ཡོད། དཔལ་འབྱོར་ལོངས་སྤྱོད་ཡག་པོ་ཡོད། དེ་ག་ནང་བཞིན་གྱི་ཅིག་མཐུན་རྐྱེན་ཐམས་ཅད་ཚང་ཞིང་ཡིད་དུ་འོང་བ་ཡོད་ན་ཡང་ཅིག་གློ་བུར་བ་ཡིན་པ་ཡིན་དུས་ཚེ་དང་སྲོག་ཟེར་ཡ་དེ་རླུང་གསེབ་ཀྱི་མར་མེ་ལྟ་བུ་གློ་བུར་བ་ཡིན་པ་ཡིན་དུས་དུས་ད་ལྟ་ཙམ་དུ་ཡང་མ་ཤི་བའི་གདེང་ཡོད་མ་རེད། སང་ཉིན་ཤི་ཡོང་གནངས་ཉིན་ཤི་ཡོང་ཟེར་ལབ་མ་དགོས་པར་དུས་ད་ལྟ་ཙམ་ཡང་ཤི་ཡོང་བའི་ངེས་པ་མེད་པ་ཡིན་དུས་ཙམ་པ་ལ་ད་ནི་སྙིང་རུས་བསྐྱེད་དགོས་པ་རེད། ད་རྗེ་བཙུན་མི་ལ་རས་པ་ལྟ་བུ་གིས་སྒོམ་སྙིང་རུས་གནད་ནས་འདོན་དུ་གསོལ། ནམ་འཆི་ཆ་མེད་སེམས་པ་དང་། ནམ་འཆི་ཆ་མེད་སེམས་དགོས་རེད། སྒོམ་སྙིང་རུས་གནད་ནས་འདོན། སྒོམ་སྙིང་རུས་ཟེར་ཏེ་སྙིང་རུས་ཟེར་ཏེ་བརྩོན་འགྲུས་རེད། ཆོས་ལ་སྙིང་རུས་སྒྲུབ་དགོས་རེད། སྙིང་ལ་རུས་པ་ཡོད་ཟེར་བའི་དོན་དག་མ་རེད་བ། ཡིན་ན་ཡང་ད་དཀའ་བ་སྤྱད་དགོས་རེད། དཀའ་སྤྱད་དང་དུ་ལེན་དགོས་རེད། ཆོས་སྒྲུབ་པ་ལ་དཀའ་བ་ཡོང་གི་རེད། ངལ་བ་ཡོང་གི་རེད། འཁོར་བ་ཐོག་མེད་ནས་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པའི་རྣམས་ལ་སོགས་པའི་སྡུག་བསྔལ་དེ་ནི་བཟོད་མེད་པ་རེད། དོན་མེད་པའི་སྡུག་བསྔལ་རེད། བཟོད་དུ་མེད་པའི་སྡུག་བསྔལ་དེ་དོན་མེད་པའི་སྡུག་བསྔལ་རེད། དེ་ཡི་འབྲས་བུ་གང་ཡང་འབྱིན་གྱི་མ་རེད། ད་ཚེ་འདི་ལ་ང་རང་ཚོ་ཆོས་རྣམ་དག་སྒྲུབ་པ་དེ་ལ་གི་སྡུག་བསྔལ་ཅིག་བྱུང་པ་ཡིན་ན་དེ་སྡུག་བསྔལ་དེ་དོན་དང་ལྡན་པའི་སྡུག་བསྔལ་རེད། དེ་དང་དུ་བླང་དགོས་ཡག་གི་སྡུག་བསྔལ་རེད། འཁོར་བ་ཐོག་མེད་ནས་ད་ལྟ་བར་དུ་ལ་ཡ་ངན་སོང་གསུམ་དུ་ཅི་རིགས་འགྲོ་བ་བྱེ་བྲག་ངན་སོང་གི་སྡུག་བསྔལ་དེ་ལ་བསྡུར་ན་ད་ལྟ་ཚེ་འདི་ལ་ཡ་ཆོས་སྒྲུབ་པའི་སྡུག་བསྔལ་དེ་ནི་སྡུག་བསྔལ་དེ་ལ་ཚོད་ཡོད་རེད། སྡུག་བསྔལ་དེ་ལ་མཐའ་ཡོད་རེད། འཁོར་བའི་གི་སྡུག་བསྔལ་དེ་ལ་ཚོད་ཡོད་མ་རེད། མཐའ་ཡོད་མ་རེད། སྔོན་ཡང་མཐའ་མེད་པ་དང་ཚད་མེད་པ་རེད། ད་རུང་ཡང་ཨ་ནི་ཅིག་ཚད་མེད་པ་དང་མཐའ་མེད་པའི་ནང་དུ་འགྲོ་གི་རེད། དེ་ལ་བརྟེན་ནས་ད་དལ་འབྱོར་དོན་ཡོད་དུ་བྱ་བའི་ཆེད་དུ་ལ་སྒོམ་སྙིང་རུས་གནད་ནས་འདོན་དགོས་རེད་གསུང་བ་རེད། ད་སྒོམ་སྙིང་རུས་གནད་ནས་འདོན་ཡག་ལ་ག་རེ་དགོས་རེད་ཟེར་ན་དང་པོ་ནམ་འཆི་ཆ་མེད་བསམ་དགོས་པ་རེད། ད་དེ་རེད་འདུག་ནམ་འཆི་ཆ་མེད་ཟེར་ཡ་དེ་དྭགས་པོ་རིན་པོ་ཆེ་གིས་ཨ་ནི་བློ་སྣ་ཐུང་དགོས་རེད་ཟེར། ཆོས་པ་ཟེར་ཡ་དེ་བློ་སྣ་ཐུང་ཞིག་དང་ཤི་བ་ནམ་ཡོང་བསམ་མེད་ཅིག་འཇིགས་ཟིང་ངེ་བ་ཞིག་ཡོད་པ་ཡིན་ན་དེ་ཆོས་པ་རྣམ་དག་ཡིན་གསུང་བ་རེད། དེ་འདྲ་ཡིན་དུས་ད་འཆི་བ་ག་དུས་སླེབས་ཡོང་བསམ་ན་དེ་རིང་ཤི་ཡོང་ངམ་དོ་དགོང་ཙམ་ཤི་ཡོང་ངམ་གང་ཏན་ཏན་ཡོད་མ་རེད། ད་སང་ཉིན་སྔ་དྲོ་ཤི་ཡོང་ངམ་གང་ཤེས་བསམ་པ་འདྲ་བོ་ཅིག་འཆི་བ་རང་སླེབས་ཡོང་གི་རེད་བསམ་པའི་གི་འཆི་བ་ལ་འཇིགས་སྐྲག་ཅིག་སྐྱེ་བ་ཡིན་ན་ དེ་དེ་ལྟ་བུ་དེ་ཆོས་ཚགས་སུ་ཚུད་པའི་གི་དོན་དག་རེད། ད་ཤི་གི་རེད་བསམ་པའི་བསྡད་བསྡད་པ་ཙམ་ཞིག་གིས་ཕན་གྱི་ཡོད་མ་རེད། ད་འཆི་བ་སླེབས་ཡོང་དུས་འཆི་བའི་སྐབས་སུ་ག་རེ་ཡོད་ཟེར་དུས་ཐོབ་གོ་གནས་ཀྱིས་ཡང་ཕན་གྱི་མི་འདུག་མིང་སྙན་གྲགས་ཀྱིས་ཡང་ཕན་གྱི་མི་འདུག་ནོར་ལོངས་སྤྱོད་ཀྱིས་ཡང་ཕན་གྱི་མི་འདུག་འཁོར་འདུ་འཛི་གིས་ཡང་ཕན་གྱི་མི་འདུག་ད་ག་རེ་གིས་ཕན་གྱི་འདུག་ཟེར་ལབ་ཡོང་དུས་ཆོས་ཀྱིས་མ་གཏོགས་ཕན་གྱི་མི་འདུག་ད་ཆོས་དེ་ད་ལྟ་ཉིད་ནས་སྒྲུབ་དགོས་ཀྱི་འདུག་ད་ཤི་བ་སླེབས་ཡོང་དུས་དེ་ཡི་ཐབས་དང་གཉེན་པོ་དེ་ཆོས་མ་གཏོགས་མི་འདུག་བསམ་པའི་གི་ཆོས་ལ་ཡ་དེ་ནས་བརྩོན་པས་འཇུག་དགོས་ཀྱི་རེད། དེ་རེད་དོ། ད་དེ་ནི་ཞེན་པ་གཏིང་ནས་ལོག་ཡ་ལ་དང་པོ་དེ་ནམ་འཆི་ཆ་མེད་སེམས་དགོས་ཀྱི་རེད། ནམ་འཆི་ཆ་མེད་སེམས་པ། དེའི་རྒྱུ་སོགས་ལ་དེ་ནི་འཁོར་བའི་ཉེས་དམིགས་དྲན་དགོས་རེད་གསུངས་པ་རེད། འཁོར་བའི་ཉེས་དམིགས་དྲན་པ་དང་། འཁོར་བའི་ཉེས་དམིགས་ཟེར་ཡ་དེ་ད་ལྟ་གོང་དུ་གསུངས་པ་ནང་བཞིན་སྤྱིར་ཨ་ནི་ཅིག་སྡུག་བསྔལ་གྱི་སྡུག་བསྔལ། དེའི་རྗེས་སུ་འགྱུར་བའི་སྡུག་བསྔལ། དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་གསུམ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་བརྟེན་ནས་འགྱུར་བའི་སྡུག་བསྔལ་ཡོང་གི་ཡོད་པ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་བརྟེན་ནས་སྡུག་བསྔལ་གྱི་སྡུག་བསྔལ་ཡོང་གི་ཡོད་པ། སྤྱིར་ཨ་ནི་ཁམས་གསུམ་འཁོར་བ། བྱེ་བྲག་ཏུ་ངན་སོང་གི་སྡུག་བསྔལ་དེ་ཚོ་དེ་འདྲའི་གི་སྡུག་བསྔལ་དེ་ཡང་དག་དྲག་ལ་ཡུན་རིང་བ་ཚོད་མེད་པ་ཅིག་ཡིན་པ་བསམ་བློ་བཏང་ནས། ད་དེ་ལ་སྐྱོན་འདུག་དེ་ལ་དགོས་པ་མི་འདུག་དེ་འདྲ་ཅིག་གི་ནང་ལ་བསྡད་བསྡད་པ་དེ་ལ་རྒྱུ་མཚན་མི་འདུག་ད་དེ་ལས་ཐར་དགོས་ཀྱི་འདུག་དེ་ལས་གྲོལ་དགོས་ཀྱི་འདུག་དེ་ལས་ཟུར་དགོས་ཀྱི་འདུག་བསམ་པའི་གི་བསམ་བློ་བཏང་ཡོང་དུས་དེ་ལ་ག་རེ་ཟེར། འཁོར་བའི་ཉེས་དམིགས་དྲན་པ་དང་། དེ་ཡིན་དུས་ནམ་འཆི་ཆ་མེད་སེམས་པ་དང་འཁོར་བའི་ཉེས་དམིགས་སྒོམ་པ་དེ་དགོས་ཀྱི་རེད། ད་དེ་ཡི་བྱེད་པ་ལ་ག་རེ་དགོས་ཟེར་ན། ཚེ་འདི་ཡི་སྐྱིད་འདོད་མ་དྲན་པར་གསུངས་པ་རེད། ཚེ་འདི་ལ་ཡང་སྐྱིད་པོ་ཡོང་བ། ནོར་ལོངས་སྤྱོད་ཡོང་ཡ། དཔལ་འབྱོར་ལོངས་སྤྱོད་ཡོང་ཡ། དེ་ཡི་ཅིག་སོ་སོ་གི་ད་ཅིག་དགའ་བོ་ཉེ་བོ་ཐམས་ཅད་ཀྱི་དོན་དག་ལ་ཡ་དཀའ་བ་སྤྱད་ནས་ཅིག་གི་ནོར་ལོངས་སྤྱོད་ཚེ་འདི་སྣང་གི་ཨ་ནི་ཅིག་འཁྲི་བ་ལ་རྒྱུག་སོང་བ་ཡིན་ན་དེ་ནི་ཆོས་རྣམ་དག་ཡོང་གི་མ་རེད། གལ་ཏེ་ཆོས་སྒྲུབ་པ་ཡིན་ན་ཡང་དེ་འདྲ་གི་ཆོས་དེ་ཚེ་འདི་སྣང་གི་གཉེན་པོར་འགྲོ་བ་མ་གཏོགས་དེ་མ་འཇོམས་བྱེད་ཀྱི་གཉེན་པོ་ལ་འགྲོ་གི་མ་རེད། དེ་མ་འཇོམས་བྱེད་ཀྱི་གཉེན་པོ་ལ་འགྲོ་གི་མ་རེད། ཚེ་འདི་སྣང་དེ་ཚུར་སྒྲུབ་བྱེད་ཀྱི་གྲོགས་དང་དེ་ཡི་ཐབས་ལ་འགྲོ་གི་རེད། དེ་སོང་བ་ཡིན་ན་དྭགས་པོ་རིན་པོ་ཆེ་གིས་ཆོས་ཆོས་བཞིན་དུ་མ་བྱས་ན་གསུངས་པ་དེ་དེ་ནང་ལ་འགྲོ་གི་འདུག་ང་ཚོ་ཆོས་བྱེད་ཀྱི་ཡོད་རེད། ཆོས་བྱེད་ན་ཡང་ཆོས་དེ་གང་གི་ཆེད་དུ་བྱེད་ཀྱི་འདུག་ཟེར་ནས་དགོས་པ་ཐོག་ལ་བསམ་བློ་བཏང་ཡོང་དུས། དགོས་པ་དེ་ཚེ་འདི་ཡི་ནི་དཔལ་འབྱོར་ལོངས་སྤྱོད་མིང་ཁ་རྗེ་དབང་ཐང་ལ་བསམ་བློ་བཏང་ནས་དེ་འདྲ་གཅིག་གི་ནང་དུ་ཆོས་དེ་སོང་པ་ཡིན་ན་ཆོས་དེ་འཕྲོ་བརླག་ཕྱིན་པ་རེད། ཆོས་དེ་ཕྱིན་ཅི་ལོག་པར་སོང་བ་རེད། ཆོས་ཆོས་སུ་མ་འགྲོ་བ་རེད། ད་ཆོས་ཆོས་སུ་འགྲོ་བ་ལ་ག་རེ་དགོས་ཀྱི་འདུག་ཟེར་ན། ད་ལྟ་རྗེ་བཙུན་མི་ལས་གསུངས་པ་ནང་བཞིན་གྱི་སྒོམ་སྙིང་རུས་གནད་དུ་འདོན་པའི་སྐབས་སུ་ལ་དེ་ནས་ཅིག་ནམ་འཆི་ཆ་མེད་སེམས་པ། ད་ག་ནང་བཞིན་གྱི་འཁོར་བའི་ཉེས་དམིགས་དྲན་པ། ཚེ་འདི་ཡི་སྐྱིད་འདོད་ལ་མ་དྲན་པ། དེ་གསུམ་ལ་ནང་ལ་ཚང་དགོས་ཀྱི་འདུག་གསུངས་པ་རེད། སྒོམ་སྙིང་རུས་གནད་ནས་འདོན་དུས་སུ། ནམ་འཆི་ཆ་མེད་སེམས་པ་དང་། འཁོར་བའི་ཉེས་དམིགས་དྲན་པ་དང་། ཚེ་འདི་ཡི་སྐྱིད་འདོད་མ་དྲན་པར། ཚེ་འདི་ཡི་སྐྱིད་འདོད་པ། ཚེ་འདི་ལ་བདེ་བོ་འདོད་པ། ཚེ་འདི་ལ་མིང་དང་སྙན་གྲགས་ལ་སོགས་པ་འདོད་པ། མདོར་ན་ཆགས་སྡང་གི་རྒྱུ་བྱས། དེའི་དབང་གིས་ཉེ་བར་བསྒྲུབས་པས་ཨ་ནི་གཅིག་གི་ཚེ་འདི་ཡི་རྣམ་གཡེང་གི་དབང་དུ་སོང་ན་དེ་ཡི་ཚེ་འདི་ཡི་སྐྱིད་འདོད་དྲན་པ་རེད། འོ་དེ་ད་སྤང་དགོས་རེད་གསུངས་པ་རེད་དོ། དེ་སྤངས་ནས་སྡུག་སྲན་བསྐྱེད་ལ་རང་མགོ་འདོན་ཟེར། སྡུག་སྲན་བསྐྱེད་ཟེར་ད་དཀའ་བ་སྐྱེད་དགོས་རེད། བཟོད་དགོས་རེད། དེ་འདྲའི་གི་ཆོས་ཀྱི་དོན་དུ་ང་ཚོ་ལུས་ལ་དཀའ་བ་ཡོང་གི་རེད། ཆོས་ཀྱི་དོན་དུ་ལ་ཡང་ལུས་སེམས་གཉིས་ཀའི་ཐོག་ལ་དཀའ་བ་ཡོང་གི་རེད། ཆོས་སྒྲུབ་པའི་སྐབས་སུ་ལ་ཡང་སྡུག་བསྔལ་ཡོང་གི་རེད། བཟོད་དུ་མེད་པའི་སྡུག་བསྔལ་ཡོང་གི་རེད། ལས་སླ་པོ་ཡོད་མ་རེད། དཀའ་ངལ་ཡོད་རེད་དེ། ཡིན་ན་ཡང་དེ་འདྲའི་གི་དཀའ་ངལ་དང་སྡུག་བསྔལ་དེ་ལ་བཟོད་དགོས་ཀྱི་རེད། དེ་བཟོད་ན་དགོས་པ་ཡོད་རེད་པས་ཟེར་ན་དགོས་པ་ཡོད་རེད། ག་རེ་ཟེར་ན་དེ་ལྟར་བཟོད་པས། ཆོས་སྒྲུབ་པའི་གི་དཀའ་བ་དང་ཆོས་སྒྲུབ་པའི་གི་སྡུག་བསྔལ་ལ་བཟོད་པས་དེ་ཡི་འབྲས་བུ་ཡང་དག་པ་ཐོབ་ཀྱི་རེད། དེ་རེད་བ། ད་ཐོབ་བྱ། བདེ་བ་དམ་པ་ཐོབ་དགོས་ཀྱི་ཡོད་རེད། ཡང་དག་པའི་དམ་པ་བདེ་བ་ཐོབ་དགོས་ཀྱི་ཡོད་རེད། ཡང་དག་པའི་འབྲས་བུ་ཐོབ་དགོས་ཀྱི་ཡོད་རེད། དེ་འདྲ་གི་ཡང་དག་པ་གི་འབྲས་བུ་དང་ཡང་དག་པའི་གི་བདེ་བ་དེ་འདྲ་ཅིག་ཐོབ་པར་བྱེད་པ་ལ་ཆོས་སྒྲུབ་དགོས་ཀྱི་རེད། དེ་སྒྲུབ་པ་ལ་དཀའ་ལས་ཡོང་གི་རེད་མ་གཏོགས་ལས་སླ་པོ་ཡོང་གི་མ་རེད། ག་རེ་བྱས་ནས་དཀའ་ལས་ཡོང་གི་ཡོད་རེད་ཟེར་ན། འཁོར་བ་ཐོག་མེད་ནས་བྱས་ནས་ད་བར་དུ་ལ་ལས་དང་ཉོན་མོངས་པའི་གི་བག་ཆགས་ཀྱི་དབང་དུ་སོང་པ་ཡིན་དུས་དེའི་ཁ་བསྒྱུར་དགོས་ཀྱི་ཡོད་རེད། དེ་བསྒྱུར་ཡ་ལ། དེ་དང་མི་མཐུན་པའི་གི་དེ་ནི་གཅིག་གི་ལུས་ངག་གི་བྱ་བ་ཞིག་སྒྲུབ་དགོས་ཀྱི་ཡོད་པ་ཡིན་དུས་དེ་ལ་གོམས་གཤིས་ཡོད་མ་རེད། དཔེར་ན་ང་ཚོ་དང་པོ་སློབ་སྦྱོང་ཅིག་བྱས་པ་ཡིན་ན་ཡང་འཇིག་རྟེན་གྱི་བྱ་བ་གང་དང་གང་སློབ་སྦྱོང་བྱས་པ་ཡིན་ན་དང་པོ་ལས་སླ་པོ་ཡོད་མ་རེད། དཀའ་ལས་ཡོད་རེད། དཔེར་ན་ཡི་གེ་གཅིག་སྦྱང་ཡ་ལ་ཡིག་གཟུགས་གཅིག་སྦྱང་ཡ་ལ་ཡང་དཀའ་ལས་ག་ཚོད་འདུག་ད་ག་ནང་བཞིན་གྱི་ཅིག་ཤིང་བཟོ་ལ་སོགས་པ་དང་རྡོ་བཟོ་ལ་སོགས་པ་དང་ཚོན་རྩི་བཏང་ཡ་ལ་སོགས་པ་དེ་འདྲས་དང་ལྷ་རིས་ལ་སོགས་པ་དང་རི་མོ་འབྲི་མཁན་དེ་ཚོ་ཡང་དང་པོ་སྦྱང་དགོས་ཀྱི་ཡོད་རེད་མ་གཏོགས་དང་པོ་ཉིད་ནས་ཤེས་བསྡད་པ་ཡོད་མ་རེད། དཀའ་བ་སྤྱད་དགོས་ཀྱི་འདུག་བ། ཚེ་འདི་སྣང་གི་ཡ་དཔེར་ན་ཚེ་འདི་ཡི་དོན་དག་ལ་ཡ་བྱ་བ་ཅིག་སྒྲུབ་པ་ལ་ཡང་དེ་ཙམ་ཞིག་དཀའ་ལས་ཡོད་ན་རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཡ་དེ་སྤྱིར་བཏང་ཐག་རིང་པོ་རེད། ང་རང་ཚོ་ལ་གོམས་གཤིས་ཡོད་མ་རེད། དེ་ལ་བག་ཆགས་ཡོད་མ་རེད། དེ་འདྲ་ད་དེ་སྒྲུབ་ཡ་ལ་དེ་ནས་དཀའ་བ་ཡོང་གི་རེད། དེ་འདྲའི་གི་དཀའ་བ་དེ་སྤྱིར་བཏང་ང་ཚོས་དཀའ་བ་ལབ་པ་རེད། དཀའ་སྤྱད་གཉིས་དཀའ་སྤྱད་ཟེར་ལབ་པ་རེད་དེ། ཡིན་ན་ཡང་འཁོར་བ་ཐོག་མེད་ནས་བྱས་ནས་ལས་ཉོན་གྱི་དབང་གིས་བསགས་པའི་བྱུང་བའི་གི་འབྲས་བུ་སྡུག་བསྔལ་དེ་ལ་བསྡུར་ན། ཆོས་སྒྲུབ་པའི་གི་དཀའ་བ་དེ་ཉུང་ཉུང་རེད། ཆུང་ཆུང་རེད། དམའ་པོ་རེད། དེ་ཡིན་ལ་སྡུག་བསྔལ་དེ་ལ་བཟོད་པ་ཡིན་ན་དེ་ཡི་འབྲས་བུ་བདེ་བ་སྟེར་གི་རེད། དེ་ཡིན་དུས་དེ་དོན་དང་ལྡན་པའི་སྡུག་བསྔལ་རེད། དོན་ཡོད་པའི་སྡུག་བསྔལ་རེད། དེ་ལ་བརྟེན་ནས་ཆོས་ཡང་དག་པར་སྒྲུབ་པ་དང་རྣམ་མཁྱེན་དོན་གཉེར་གྱི་གང་ཟག་ཡིན་ན། དེ་འདྲ་དེ་སྡུག་བསྔལ་དེ་དང་དུ་ལེན་དགོས་ཀྱི་རེད། དེ་འདྲའི་སྡུག་བསྔལ་དེ་མེད་དུ་མི་རུང་བ་རེད། དེ་འདྲ་བའི་སྡུག་བསྔལ་དེ་ལ་སྤྲོ་བ་སྐྱེ་དགོས་རེད། དེ་ལ་གུས་པ་དགོས་ཀྱི་རེད། དེ་ལ་ཡིད་ཆེས་དགོས་ཀྱི་རེད། དེ་དང་དུ་བླང་དགོས་རེད། དེ་བླངས་པས་ཨ་ནི་འབྲས་བུ་མཆོག་ཐོབ་ཀྱི་རེད། དེ་ལ་བརྟེན་ནས་སྡུག་སྲན་བསྐྱེད་ལ་རང་མགོ་ཐོན་གསུངས་པ་དེ་མི་ལ་རས་པས་སྡུག་སྲན་བསྐྱེད་ཟེར་བའི་སྐབས་དེ་དཀའ་བ་སྤྱད་དགོས་རེད་ད། ན་རྒ་ཤི་བཞིའི་སྡུག་བསྔལ་འདི། ལས་སྡིག་སྒྲིབ་སྦྱོང་བའི་ཕྱག་ཆེན་ཡིན་གསུངས་པ་རེད་བ། མི་ལ་རས་པས། ན་རྒ་ཤི་འཇིགས། ན་བ་ལ་དགའ་ཤི་བ་ལ་སྐྱིད་ཟེར། ད་ན་བ་ལ་ན་ན་བར་བྱིན་གྱིས་བརླབ་ཏུ་གསོལ། ཤི་བ་ལ་ན་ཤི་བར་བྱིན་གྱིས་བརླབ་ཏུ་གསོལ་ཟེར་ནས་སྐྱིད་ན་ཡང་སྐྱིད་ཐོག་ལ་ཡང་ཆོས་སྒྲུབ་ཐུབ་པ། སྡུག་ན་ཡང་སྡུག་ཐོག་ལ་ཆོས་སྒྲུབ་ཐུབ་པ་ཅིག་དགོས་ཀྱི་རེད། ད་ཆོས་པ་དེ་བཀའ་གདམས་པའི་བླ་མ་གོང་མ་ཚོ་གི་གདམས་ངག་ཡང་དེ་རང་རེད་བ། ད་དེ་མ་གཏོགས་ན་ཡོང་ཚ་ཡོང་དཀའ་ངལ་ཡོང་བསམ་ནས་རེ་དོགས་ཀྱི་བསམ་བློ་ཅིག་བཏང་ནས་ཕྱིན་པ་ཡིན་ན་ཆོས་རྣམ་དག་ཡོང་ཐུབ་ཀྱི་མ་རེད། ག་རེ་ཟེར་ན་འཁོར་བ་ཐོག་མེད་ནས་ད་བར་དུ་ང་ཚོ་རེ་དོགས་ནང་ལ་བསྡད་ཡོད་རེད། བཟང་པོ་ཅིག་བྱུང་ན་བསམ་པའི་རེ་བ། ངན་པ་ཅིག་སླེབས་ཡོང་བསམ་པའི་དོགས་པ། དེ་འདྲའི་གི་རེ་དོགས་ཀྱི་ད་ཅིག་གི་འདུ་འཛི་གི་ནང་དང་དེའི་ཟང་ཟིང་གི་ནང་ལ་བསྡད་པ་ཡིན་དུས། ད་ལྟ་ཡང་ང་རང་ཚོ་ལ་མཐོང་ཆོས་མྱོང་འགྱུར་གྱི་ཐོག་ནས་ཡང་སྡུག་བསྔལ་དེ་མ་རྩད་ནས་བཅོམ་ཡང་ད་ཕར་བཞག་ཉུང་ཉུང་ཅིག་ག་མ་ཁ་དེ་མ་ཅུང་ཟད་ཁྲི་ཙམ་ཞིག་ཡང་མྱོང་མ་ཐུབ་པ་བྱུང་བ་རེད། ད་རེ་དོགས་ཀྱི་མཚན་མ་དེ་ལས་ཕར་ལྡོག་ནས། གང་ལྟར་བདག་འཛིན་དེ་འགོག་པ་ལ་སྨོན་ལམ་རྒྱག་དགོས་ཀྱི་ཡོད་པ་ཡིན་དུས། དེ་ནས་ང་ན་ནས་བདག་འཛིན་དེ་ཕར་མེད་པར་འགྲོ་ཐུབ་ཡིན་ན་ན་བར་བྱིན་གྱིས་བརླབ་ཏུ་གསོལ་ཟེར་ཡང་གསོལ་འདེབས་ཞུ་གི་ཡོད་རེད་བ། དེ་དུས་རེ་དོགས་འགོག་པའི་སྨོན་ལམ་ཟེར་ཡ་དེ་དེ་ཡིན་པ་རེད། བཀའ་གདམས་པའི་བླ་མ་ཚོ་གིས་རེ་དོགས་འགོག་དགོས་ཀྱི་ཡོད་རེད། དེ་རེ་དོགས་འགོག་ཡ་ལ་སྨོན་ལམ་དེ་ཡང་ཞེ་ཐག་པ་ནས་སྙིང་ཐག་པ་ནས་བཅོས་མ་མ་ཡིན་པའི་རྒྱབ་དགོས་པ་རེད། ད་ན་བ་ལས་ན་ན་བར་བྱིན་གྱིས་བརླབ་ཏུ་གསོལ། གལ་སྲིད་ང་ན་ནས་བདག་འཛིན་དེ་གི་ཐོག་ལ་ཁ་སྣོན་འགྲོ་ཐུབ་ཡོད་ན་ང་ན་བར་བྱིན་གྱིས་བརླབ་ཏུ་གསོལ། གལ་སྲིད་ང་ཚེ་འདི་སྲོག་འཕྲོག་ནས་ཨ་ནི་ཤི་སོང་པ་ཡིན་ན་དེ་གི་ཐོག་ནས་ཆོས་ལ་ཕན་གྱི་ཡོད་ན། བདག་འཛིན་དེ་འདུལ་བའི་གི་ཐབས་ལ་འགྲོ་ཐུབ་ཀྱི་ཡོད་ན། ད་ཤི་བ་ལ་ན་ཤི་བར་བྱིན་གྱིས་བརླབ་ཏུ་གསོལ་ཟེར་ནས་དེ་འདྲ་བ་གི་ད་རེ་དོགས་འགོག་པའི་ཐོག་ནས་དེ་ནས་ཅིག་ན་ཚ་སྐྱིད་སྡུག་བཟང་པོ་ངན་པ་ག་རེ་བྱུང་པ་ཡིན་ན་ཡང་དེ་ཐམས་ཅད་དེ་བློ་སྦྱོང་གི་གྲོགས། དེ་ཐམས་ཅད་དེ་ཉམས་ལེན་གྱི་གྲོགས་སུ་ཡང་ཁྱེར་ཤེས་པ་ཅིག་དགོས་ཀྱི་རེད། དེ་འདྲ་བྱུང་ཐུབ་པ་ཡིན་ན་དེ་འདྲ་བའི་གི་རྣལ་འབྱོར་པ་དེ་ལ་ཨ་ནི་ཚེ་འདི་ལ་ཡང་མི་ཁ་ངན་པ། བསྟོད་ར་སྨད་ར་བཟང་པོ་ངན་པ་གི་རྐྱེན་གང་བྱུང་པ་ཡིན་ན་ཡང་ཉམས་ལེན་ལ་ཡ་དེ་ནི་བཅོས་བསྒྱུར་འགྲོ་ཐུབ་ཀྱི་མ་རེད། བར་ཆད་འགྲོ་གི་མ་རེད། ཕོག་ཐུག་འགྲོ་གི་མ་རེད། དེ་འདྲའི་གི་རྐྱེན་ངན་པ་དང་བཟང་པོ་གང་བྱུང་པ་ཡིན་ན་ཡང་རྣལ་འབྱོར་པ་དེ་ལ་ཁྱད་པར་ཡོད་མ་རེད། དེ་ཐམས་ཅད་དེ་ཉམས་ལེན་གྱི་གྲོགས་སུ་འགྲོ་ཐུབ་ཀྱི་རེད། ན་ན་ཡང་ཉམས་ལེན་གྱི་གྲོགས། ཚ་ན་ཡང་ཉམས་ལེན་གྱི་གྲོགས། བསྟོད་པ་བྱུང་ན་ཡང་ཉམས་ལེན་གྱི་གྲོགས། སྨད་པ་བྱུང་ན་ཡང་དེ་ཐམས་ཅད་ཉམས་ལེན་གྱི་གྲོགས་སུ་འགྲོ་བ་མ་གཏོགས་དེ་ནི་བསྟོད་སྨད་ལ་བརྟེན་ནས་ཆགས་སྡང་སྐྱེ་ཐུབ་ཀྱི་མ་རེད། དེ་རེད་འདུག་བ། དེ་ལ་བརྟེན་ནས་སྡུག་སྲན་སྐྱེ་དགོས་རེད། ད་སྡུག་རུས་བྱེད་དགོས་རེད། སྙིང་རུས་སྐྱེ་དགོས་རེད། རང་མགོ་འདོན་དགོས་རེད། ད་རང་མགོ་ཐོན་གསུངས་འདུག་བ། རང་མགོ་འདོན། སྡུག་སྲན་སྐྱེ་ལ་རང་མགོ་འདོན། རང་མགོ་འདོན་ཟེར་བའི་སྐབས་ལ་སོ་སོ་མགོ་འདོན་དགོས་རེད། ད་རེད་རེད་བ། བཅོམ་ལྡན་འདས་དང་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ལ་ཕེབས་པའི་མཁས་གྲུབ་ཐམས་ཅད་ཀྱིས་ང་རང་ཚོ་ལ་ལམ་སྟོན་ཡོད་རེད། སྤང་བྱ་འདི་རེད། བླང་བྱ་འདི་རེད། ཐམས་ཅད་མཁྱེན་པའི་གོ་འཕང་ལ་ཉེ་བར་མཁོ་བའི་གི་རྐྱེན་འདི་རེད། ཐམས་ཅད་མཁྱེན་པའི་གི་གོ་འཕང་ཐོབ་པར་བྱེད་པ་ལ་ཉེ་བར་མི་མཁོ་བའི་དང་བར་ཆད་ཀྱི་འདི་ཚོ་རེད། དེ་སྤང་དགོས་ཀྱི་རེད། འདི་བླང་དགོས་ཀྱི་རེད་ཟེར་དགོས་པ་དང་མི་དགོས་པ་དེ་ཚོ་དེ་ཤེས་རབ་ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་ཀྱིས་དྲངས་པའི་ཐོག་ནས་ང་རང་ཚོ་ལ་སྟོན་ཡོད་རེད། དེ་ཡིན་ན་ཡང་དེ་འདྲ་དེ་ཉམས་སུ་ལེན་མ་ནས་དེ་གང་ཟག་སོ་སོ་གི་མགོ་སྟོན་དགོས་ཀྱི་རེད་མ་གཏོགས། དེ་ད་དེ་ལས་ཡང་ཐབས་གཞན་མེད་པ་རེད། ངས་ནི་ཁྱོད་ལ་ཐར་པའི་ཐབས་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས་གསུངས་པའི་དོན་དག་དེ་དེ་རེད་དོ། དེ་ལ་བརྟེན་ནས་སོ་སོས་སྒྲུབ་དགོས་ཀྱི་རེད། སོ་སོ་དེ་ཡིན་དུས་རང་མགོ་འདོན་དགོས་རེད། ད་མགོ་ཐོན་དགོས་རེད་གསུང་བ་རེད། སོ་སོ་ཐར་པ་ལབ་ཡོང་དུས་ཡང་དེ་རང་རེད། ད་སོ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 ་མགོ་ཐོན་དགོས་རེད། སོ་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 ཐར་དགོས་རེད་མ་གཏོགས་གཞན་གྱིས་སྐྱོབ་ཐུབ་ཀྱི་མ་རེད། སྐྱབས་ཀྱི་དམ་པ་དེ་ནི་རང་རེད་གསུང་བ་རེད། བདག་ཉིད་བདག་གི་མགོན་ཡང་ཡིན། བདག་ཉིད་བདག་གི་དགྲ་ཡང་ཡིན་གསུང་ཡ་གི་ད་ལྟ་བརྟག་པ་གཉིས་པའི་ནང་གསུང་ཡ་ད་ལྟ་དེ་དེ་རེད་དོ། བདག་ཉིད་བདག་གི་དགྲ་ཡང་ཡིན་ཟེར། སོ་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 གིས་ད་ནི་གཅིག་གི་ལྟ་སྒོམ་སྤྱོད་གསུམ་གྱི་ཉམས་ལེན་དེ་ཡང་དག་པ་གིས་ཉམས་སུ་ལེན་མ་ཐུབ། ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་ལ་མ་བརྟེན། འདོར་རྒྱུ་གང་ཡིན། བླང་རྒྱུ་གང་ཡིན། སྐྱོན་ག་རེ་ཡིན། ཡོན་ཏན་གང་ཡིན། མཁོ་བ་གང་ཡིན། མ་མཁོ་བ་གང་ཡིན་དེ་སོ་སོ་རྣམ་པར་དཔྱོད་པའི་ཤེས་རབ་ཀྱིས་བརྟགས་ཤིང་མ་དཔྱད་ན། འཁོར་བ་ཐོག་མེད་ནས་ཀྱི་ད་བར་དུ་ལ་རང་སོ་སོའི་སྡུག་བསྔལ་བཟོས་པ་རེད། ལྷ་འདྲེ་འབྱུང་པོ་ལ་སོགས་པ་གིས་ང་རང་ཚོ་ལ་སྡུག་བསྔལ་བཟོས་པ་མ་རེད། ངན་སོང་གསུམ་ལ་བཏང་མཁན་གྱི་གང་ཟག་གཞན་ཞིག་ཡོད་མ་རེད། དེ་ལ་བརྟེན་ནས་དགྲ་བོ་ཟེར་ཞིང་སུ་དུ་ཡོད་མ་རེད། རང་རང་སོ་སོ་གིས་རང་རང་སོ་སོ་མགོ་མ་ཐོན། རང་རང་སོ་སོ་གིས་རང་རང་སོ་སོ་བསླུས། རང་རང་སོ་སོ་གིས་རང་རང་སོ་སོ་མགོ་བསྐོར་ནས་ཨ་ནི་འཁོར་བ་མཐའ་མེད་དུ་སོང་བ་ཡིན་དུས་ཙམ་པ་ལ་བདག་ཉིད་བདག་གི་དགྲ་ཡང་ཡིན་ཟེར་སོ་སོ་སོའི་དགྲ་བཟོས་པ་རེད། ད་ད་ལྟ་དགེ་བའི་བཤེས་གཉེན་མཇལ། དེ་ཡིན་དུས་ནས་གདམས་ངག་ཐོས། གདམས་ངག་ཐོས་པ་ཙམ་མ་ཡིན་པ་དེ་ཐོས་བློ་ཙམ་ལ་བཞག་བཞག་པ་མ་ཡིན་པ། གོ་བློ་ཙམ་ལ་བཞག་བཞག་པ་མ་ཡིན་པ། སེམས་རྒྱུད་ལ་ཚུར་ཡང་དག་པར་སྦྱར། ཤེས་རབ་རྣམ་པ་གསུམ་གྱི་གྲོགས་བྱེད། སྙིང་རུས་དང་དཀའ་ཐུབ་ཀྱི་རྒྱབ་སྐྱོར། དེ་འདྲ་ཅིག་གི་ཐོག་ནས་ཉམས་ལེན་བྱས་ཡོང་དུས། ཨོ་ད་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཟེར་ཡ་དེ་ལ་ཡང་ཐོབ་ཐུབ་ཡ་ཅིག་གི་ཐབས་འདུག་དེ་ལ་ལམ་འདུག་དེ་ཡིན་དུས་ད་སོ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 ་ཤ་ཚ་དགོས་ཀྱི་རེད། རང་དྲིན་རང་ལ་ཆེ་དགོས་ཀྱི་རེད། དེ་འདྲ་ཡིན་དུས་སྤང་བྱ་འདི་རེད་ཟེར་དུས་སོ་སོས་སྤང་དགོས་ཀྱི་རེད། བླང་བྱ་འདི་ཡིན་པ་དེ་སོ་སོས་སྒྲུབ་དགོས་པ་མ་གཏོགས་གང་ཟག་གཞན་གྱི་ཐབས་དང་གང་ཟག་གཞན་གྱི་གྲོགས་ལ་བརྟེན་ནས་སྒྲུབ་ཐུབ་ཡ་མེད་པ་ཡིན་དུས་སོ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 ར་རོགས་པ་བྱེད་ཀྱི་ཡིན་ན་བདག་ཉིད་བདག་གི་གཉེན་ཡང་ཡིན་གསུངས་པ་དེ་རེད། མགོན་ཡང་ཡིན་ཟེར། སོ་སོས་སོ་སོ་སྐྱོབ་དགོས་རེད། མགོན་ཟེར་བའི་སྐབས་སུ་སྐྱབས། མགོན། དཔུང་གཉེན། གྲོགས་ཟེར་རོགས་པ་བྱེད་པ་ཟེར་གྱི་ཡོད་རེད། ད་རང་གིས་རང་སྐྱོབ་དགོས་རེད་མ་གཏོགས་གཞན་གྱིས་སྐྱོབ་དགོས་མ་རེད། དེ་ནི་རང་གིས་རང་ལ་ཤ་ཚ། རང་གིས་རང་ལ་དྲིན་ཆེ་བ་བསམ་བློ་བཏང་ན། དེ་ནི་ཐོས་བསམ་སྒོམ་གསུམ་ཤེས་རབ་བསྟེན། ཆོས་རྣམ་པར་དག་པ་བྱེད། དཀའ་བ་སྤྱད། སྙིང་རུས་བྱས་ནས་བླ་མ་གོང་མས་གསུངས་པའི་གི་གདམས་ངག་ཐམས་ཅད་དེ་དཔེ་ཐོག་དང་དཔེ་ཐོག་སྐམ་པོ་གཅིག་ལ་བཞག་བཞག་པ་མ་ཡིན་པར་རང་རྒྱུད་ལ་ཚུར་སྦྱར་ནས་ཉམས་ལེན་བྱེད་ཀྱི་ཡིན་ན། དེ་ལ་བརྟེན་ནས་དེ་ནི་གཅིག་གི་ཚེ་འདི་ཙམ་ལ་ཡང་འགྲོ་ཐུབ་ཡ་གི་རེ་བ་ཡོད་རེད། གོ་སྐབས་ཡོད་རེད། དེ་ལ་བརྟེན་ནས་སེམས་ཅན་མང་པོ་ཅིག་ལ་ཕན་ཐོགས་ཡ་གི་གོ་སྐབས་ཡོད་རེད། རེ་བ་ཡོད་རེད། རྒྱལ་བ་དགྱེས་པའི་གི་ལམ་ཡང་དེའི་ཐོག་ནས་འགྲོ་གི་ཡོད་རེད། དེ་ལ་བརྟེན་ནས་བདག་ཉིད་བདག་གི་མགོན་ཡང་ཡིན། དེ་རེད་དོ། སྐྱབས་ཀྱི་དམ་པ་དེ་སོ་སོས་སོ་སོ་སྐྱབས་དགོས་པ་མ་གཏོགས་སངས་རྒྱས་ཀྱིས་སྐྱོབ་ཐུབ་ཀྱི་མ་རེད། ཆོས་ཀྱིས་སྐྱོབ་དགོས་ཀྱི་ཡོད་རེད། ཆོས་དེ་ག་རེ་ཟེར་ན་རང་རྒྱུད་ལ་ཚུར་སྦྱར་ནས་གསུངས་པའི་གདམས་ངག་དེ་སོ་སོ་ལ་ཚུར་སྦྱར་ནས་སྐྱབས་དགོས་ཀྱི་ཡོད་པ་ཡིན་དུས་སྐྱབས་དམ་པ་དེ་སོ་སོ་རེད། བདག་ཉིད་བདག་གིས་ཐར་དགོས་ཀྱི་ཡོད་རེད། དེར་བརྟེན་ནས་བདག་ཉིད་བདག་གི་དགྲ་ཡང་ཡིན། བདག་ཉིད་བདག་གི་མགོན་ཡང་ཡིན་གསུངས་པ་དེ་དེ་ཡིན་པ་རེད། སོ་སོ་ཐར་པ་ཟེར་ཡ་དེ་ཡང་ཐེག་པ་འོག་མ་ནང་ནས་ཐེག་པ་ཐུན་མོང་ཐོག་ནས་བཤད་ཡོང་དུས་སོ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 ་ཐར་དགོས་རེད། སོ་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 ཐར་ཡ་ལ་དང་པོ་ཐར་མ་བཅུག་མཁན་གྱི་རྐྱེན་དང་བར་ཆད་བྱེད་མཁན་དེ་ག་རེ་རེད། ངོ་ཤེས་ནས་དེ་འདོར་དགོས་ཀྱི་རེད། སོ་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 ཐར་ཡ་ལ་གྲོགས་ག་རེ་དགོས་ཀྱི་འདུག་དེའི་དཔུང་གཉེན་ག་རེ་དགོས་ཀྱི་འདུག་དེའི་རྒྱབ་སྐྱོར་ག་རེ་དགོས་ཀྱི་འདུག་དེ་ཤེས་པའི་ཐོག་ནས་དང་དུ་བླང་དགོས་ཀྱི་རེད། དེ་གི་འགན་ཆ་ཚང་སོ་སོ་ལ་ཡོད་རེད། དེ་གི་དབང་ཚད་ཆ་ཚང་སོ་སོ་ལ་ཡོད་རེད། དེ་གི་ཐོབ་ཐང་ཆ་ཚང་སོ་སོ་ལ་ཡོད་རེད། ཡོད་པའི་གི་ཐོབ་ཐང་དེ་སོ་སོ་གི་ལག་ཏུ་ལེན་བེད་དུ་སྤྱད་ནས་སྒྲུབ་མ་ཐུབ་ན་རང་གིས་རང་བསླུས་པ་རེད། དལ་འབྱོར་མི་ལུས་ཐོབ་ཟེར་ལབ་པ་རེད་དེ། དལ་འབྱོར་མི་ལུས་སྟོང་ལོག་ཏུ་ཕྱིན་པ་རེད། དེ་འདྲ་ཡིན་དུས་ད་ཅིག་ཡར་འགྲོ་མར་འགྲོའི་ས་མཚམས། རྟ་ཁ་སྲབ་ཀྱིས་སྐྱོང་མཚམས་ཟེར་འཇིག་རྟེན་གྱི་གཏམ་དཔེ་ལ་ཡོད་པ་ལྟར་དུ་ད་རེས་ཐོབ་པའི་མི་ལུས་འདི་ཡི་སྟེང་ནས་ཆོས་རྣམ་དག་ཅིག་སྒྲུབ་པའི་ཐོག་ནས་ཨ་ནི་རང་མགོ་ཐོན་དགོས་རེད། ད་དེ་རེད་འདུག་དེ་ལ་བརྟེན་ནས་སྡུག་སྲན་བསྐྱེད་ལ་རང་མགོ་ཐོན་ཟེར་ཡ་དེ། དེ་མེད་ན་ད་འཁོར་བ་ལ་སྙིང་པོ་ཡོད་མ་རེད་ཟེར་བ་ཙམ་ཞིག་གིས་ཕན་གྱི་མེད་པ། ད་འཁོར་བ་སྡུག་བསྔལ་རེད་ཨ་ཁ་ཁ་ཟེར་བ་ཙམ་ཞིག་གིས་ད་ཕན་གྱི་མི་འདུག་བ། ཕན་གྱི་མེད་པ་རེད། དེ་འདྲ་ཡིན་དུས་རྗེ་བཙུན་ས་སྐྱ་པའི་གི་གདམས་ངག་གི་ནང་ལ་ཡང་དེ་ནས་ཚེ་འདི་ལ་ཞེན་ན་ཆོས་པ་མེད། འཁོར་བ་ལ་ཞེན་ན་ངེས་འབྱུང་མེད། བདག་དོན་ལ་ཞེན་ན་བྱང་སེམས་མེད། འཛིན་པ་བྱུང་ན་ལྟ་བ་མེད་ཟེར་ནས་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་བླ་མ་བསོད་ནམས་རྩེ་མོ་ལ་གདམས་པའི་གི་གདམས་ངག་ད་ཞེན་པ་བཞི་བྲལ་ཟེར་ཡ་དེ་ཞེན་པ་བཞི་དང་བྲལ་བའི་གི་ཐོག་ནས་དེ་ནས་འབྲས་བུ་ཐོབ་དགོས་པ་གསུངས་པ་རེད། དེ་ལ་བརྟེན་ནས་འཁོར་བ་ལ་ཞེན་ན་ངེས་འབྱུང་མེད་ཟེར་ཡ་དེ་ད་ལྟ་འདིའི་སྐབས་སུ་ལ་དེ་ནས་ཚེ་འདི་ལ་ཞེན་པ་ཟེར་ཡ་དེ་གཉིས་གཅིག་པ་ཡིན་པ་རེད། སྲིད་པའི་བདེ་བ་ལ་ཞེན་པ་ཟེར་ཡ་དེ་གཉིས་གཅིག་པ་རེད་དོ། དེ་ཡིན་དུས་འཁོར་བ་ལ་ཞེན་ན་ངེས་འབྱུང་ཡོང་གི་མ་རེད། དེ་ཡོང་གི་མ་རེད་བ། འཁོར་བ་ལ་ཞེན་པ་རེད། འཁོར་བ་ལ་ཞེན་ཡོང་དུས་ངེས་འབྱུང་གི་དངོས་འགལ་རེད། འཁོར་བ་ལ་ཞེན་པ་ལོག་དགོས་ཀྱི་ཡོད་རེད། དེ་ལོག་ཡོང་དུས་ཙམ་པ་ལ་ངེས་འབྱུང་ལབ་པ་ཡིན་དུས་འཁོར་བ་ལ་ཞེན་ན་ངེས་འབྱུང་མེད་གསུང་ཡ་དེ་དང་ད་ལྟ་འདིའི་སྐབས་སུ་ལ་ཡ་ད་ཚེ་འདི་ལ་ཞེན་པ་འཁོར་བ་ལ་ཞེན་ཡོང་དུས་དེ་ནི་ཉེས་དམིགས་མཐོང་གི་མ་རེད། འཁོར་བ་ལ་ཞེན་ན་དེ་ནི་དེ་ཡི་ཉེས་དམིགས་མཐོང་གི་མ་རེད། དེ་ཉེས་དམིགས་མ་མཐོང་ན་འཁོར་བ་སྤང་འདོད་ཀྱི་བློ་སྐྱེ་གི་མ་རེད། ད་དོན་དག་དེ་ལས་སླ་པོ་འདུག་འཁོར་བ་སྤང་འདོད་ཀྱི་བློ་སྐྱེ་གི་མ་རེད། འཁོར་བ་སྤང་འདོད་ཀྱི་བློ་མ་སྐྱེས་ན་དེ་ལས་འདས་པའི་གི་མྱང་འདས་ཐོབ་འདོད་ཀྱི་བློ་སྐྱེ་གི་མ་རེད། དེ་ཐོབ་འདོད་ཀྱི་བློ་མ་སྐྱེས་ན་དེའི་དོན་དུ་གཉེར་བའི་གི་ཐབས་ལམ་གྱི་རིམ་པ་དེ་ཚོ་གྲས་ལ་བརྟེན་འདོད་ཡོང་གི་མ་རེད། དེའི་ཕྱིར་ན་ཆོས་རྣམ་པར་དག་པ་སྒྲུབ་བསམ་ན་དང་པོ་ངེས་འབྱུང་དགོས་ཀྱི་རེད་ཟེར་ནས། དེ་ལ་བརྟེན་ནས་བཅོམ་ལྡན་འདས་ཀྱིས་ཡུལ་ཝཱ་ར་ཎ་སི་ལ་དང་པོའི་ཆོས་འཁོར་ནང་ལ་ཡང་སྡུག་བསྔལ་ཤེས་པར་བྱའོ་ཟེར་ཡ་དེ། ཆོས་དེ་དམའ་པོ་ཡིན་པ། ཆོས་དེ་ལས་སླ་པོ་ཅིག་ཡིན་པའི་ཆ་ནས་དང་པོ་གསུངས་རེད་ཟེར་བ་རྩ་ནས་མ་རེད། དེ་ཡིན་དུས་ཙམ་པ་ལ་དང་པོ་གསུང་དགོས་ཡ་དེ། དང་པོ་སྡུག་བསྔལ་ཤེས་པར་བྱའོ་ཟེར་ཡ་དེ་ཆོས་ཐམས་ཅད་ཀྱི་དང་པོ་གསུང་དགོས་ཡ་དོན་དག་ག་རེ་ཟེར་ན་གལ་ཆེ་ཤོས་དེ་རེད། རྨང་གཞི་དེ་རེད། ནང་པའི་ཉམས་ལེན་གྱི་ལྟ་བ་རྩ་བ་འདྲ་པོ་དེ་རེད། རྨང་གཞི་དེ་རེད། དེ་མེད་ན་ལམ་གོང་མ་གོང་མའི་ཡོན་ཏན་སྐྱེ་ཡ་ཡོད་མ་རེད། ལམ་གོང་མ་གོང་མ་ལ་བརྟེན་ཡ་གི་ཐབས་ཡོད་མ་རེད། དེ་འདྲ་ཡིན་དུས་གོང་མའི་གི་ལམ་དང་ལྟ་བ་དང་གྲུབ་མཐའ་དེ་ཚོ་ལ་བརྟེན་དགོས་ཀྱི་ཡོད་ན་དང་པོ་དེ་གང་ནས་བྱུང་བའི་གི་གཞི་དེ་ད་ནི་ངེས་འབྱུང་ཐུག་བསྡད་ཡོད་རེད། དེ་ལ་ད་ནི་ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་པའི་སྐབས་སུ་ལ། དེ་ནས་ཐེག་པ་ཐམས་ཅད་ཀྱི་འབབ་སྟེགས། ཉམས་ལེན་ཐམས་ཅད་ཀྱི་རྩ་བ་དེའི་ཐོག་ལ་ཐུག་བསྡད་ཡོད་རེད། དེ་མེད་ན་དེ་ནས་བདེན་བཞིའི་ཉམས་ལེན་ཡོང་གི་མ་རེད། དེ་མེད་ན་སྐྱབས་འགྲོ་ཡོང་གི་མ་རེད། དེ་ནས་སེམས་བསྐྱེད་ཡོང་གི་མ་རེད་གསུང་ཡ་གི་གོ་རིམ་དེ་འདྲ་ཞིག་བསྒྲིགས་ནས་བཞག་པ་རེད། དེ་ལ་བརྟེན་ནས་ད་བྱང་ཆུབ་སྒྲུབ་པའི་ཐབས་ལ་བརྩོན་པར་བྱ་དགོས་སོ། དེ་ལྟར་ཐུན་མོང་སྔོན་འགྲོ་བཞི་པོ་དེ་སྤྱིར་ཁྲིད་རིམ་ཀུན་ནས་འབྱུང་མོད་ཀྱང་། མཉམ་མེད་དྭགས་པོ་ཇོ་བོ་རྗེ་ཡིས་སྐྱེས་བུ་གསུམ་གྱི་ལམ་རིམ་ནས་ཁ་བསྐངས་ནས་བཀའ་ཕྱག་ཆུ་བོ་གཅིག་འདྲེས་སུ་མཛད་པ་ཡིན་ཅིང་། ད་མཉམ་མེད་དྭགས་པོ་ང་རང་ཚོ་དུས་རྒྱུན་བཀའ་ཕྱག་ཆུ་བོ་གཅིག་འདྲེས་ཟེར་ཡ་དེ། དེ་ནས་ཅིག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཟེར་ཡ་དེ། ད་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་དེ་སྐྱེས་བུ་གསུམ་གྱི་ལམ་རིམ་གྱི་ནང་ལ་ཡ་བསྡུས་ནས་གསུངས་པ་རེད། ཇོ་བོ་བཀའ་གདམས་པ་ཐམས་ཅད་ཀྱི་ཉམས་ལེན་གྱི་མཐིལ་འདྲ་པོ་དེ་དེའི་ཐོག་ལ་བཞག་གི་ཡོད་པ་རེད། དེ་ཡིས་ད་བཀའ་གདམས་པའི་གི་ཉམས་ལེན་དེ་དང་། དེ་ནས་དྭགས་པོ་རིན་པོ་ཆེ་གིས་རྩལ་དུ་བཏོན་པའི་ཁྱད་ཆོས། ད་ནི་ཅིག་ཚེ་གཅིག་ལུས་གཅིག་ལ་སངས་རྒྱ་བའི་གི་གདམས་ངག་ད་ནི་ཕྱག་རྒྱ་ཆེན་པོ་ཟེར་ཡ་དེ་གཉིས་གཅིག་ཏུ་འདྲེས་ཡོང་དུས་བཀའ་ཕྱག་ཆུ་བོ་གཅིག་འདྲེས་ཟེར་ཡ་དེ་དེ་རེད། ད་དེ་འདྲ་ཞིག་གི་ཉམས་ལེན་འདི་དལ་འབྱོར་རྙེད་དཀའ་བ། འཆི་བ་མི་རྟག་པ། ལས་རྒྱུ་འབྲས་ལ་བསམ་བློ་བཏང་བ། འཁོར་བའི་ཉེས་དམིགས་ལ་བསམ་བློ་བཏང་ནས་བློ་ཆོས་ལ་འགྲོ་དགོས་ཀྱི་རེད། དེ་འདྲའི་ཞིག་པོ་དེ་ལ་སྡུག་རུས་ཅུང་ཟད་མ་འཕྲོད་ན་མངོན་ཤེས་སྒོམ་པ་ཐམས་ཅད་ཆོས་བརྒྱད་ཀྱི་ཁ་སྣོན་ལས་མི་འོང་ཟེར་དེ་རེད་འདུག་བ། དེ་ཡིན་དུས་ཙམ་པ་ད་ཐུན་མོང་གི་སྔོན་འགྲོ་བཞི་པོ་དེ་ལ་བསམ་ནས་ང་ཚོ་དུས་རྒྱུན་སྔ་དྲོ་ཡར་ལངས་ཡོང་དུས་དལ་འབྱོར་རྙེད་དཀའ་བ་ལ་བསམ་ནས་དང་པོ་ཆོས་སྒྲུབ་དགོས་པ། དེ་ནས་འཆི་བ་མི་རྟག་པ་ལ་བསམ་ནས་ཆོས་ལ་འཇུག་དགོས་པ། ད་ག་ནང་བཞིན་གྱི་དེ་ནི་འཁོར་བའི་ཉེས་དམིགས་དང་ད་ཅིག་གི་ལས་རྒྱུ་འབྲས་ལ་བསམ་བློ་བཏང་ནས་འཁོར་བ་ཆོས་ལ་འཇུག་དགོས་ཀྱི་ཡོད་པ་དེ་ང་རང་ཚོ་གི་ཉམས་ལེན་གྱི་ནང་ལ་ཡ་ཁ་འདོན་བྱེད་ཡ་ཡིན་ན་ཡང་འདྲ་འདུག་ཅིག་གི་རྒྱུན་ཁྱེར་གྱི་ཉམས་ལེན་བྱེད་ཡ་ཡིན་ན་འདྲ་འདུག་དེ་རྩ་བ་རེད། དེ་ཙམ་ཞིག་ལ་ཡང་དངོས་སུ་བརྟན་པ་ཐོབ་ཐུབ་ན་ད་རབ། དེ་ལྟར་མ་བྱུང་ན་ཡང་སྡུག་རུས་འཕྲོད་པ་ཅིག་དགོས་ཀྱི་རེད། ངོ་འཕྲོད་དེ་ལ་ཡང་ཅིག་ཉམས་མྱོང་དང་དེ་ལ་ཡང་གོམས་འདྲིས་ཤིག་ཡོང་དགོས་ཀྱི་རེད། ཨོ་དལ་འབྱོར་མི་ལུས་ཐོབ་དཀའ་ལས་ཁག་པོ་ཡིན་པ་བསམ་ན་འདྲ་པོ་ཚ་ཟིང་ངེ་བ་ཅིག་ཨོ་འཆི་བ་མི་རྟག་པ་ཡོང་གི་ཡོད་པ་བསམ་ན་འདྲ་པོ་སེམས་ལ་ཡང་འཇིགས་ཟིང་ངེ་བ་ཅིག་ཨོ་འཁོར་བའི་ཉེས་དམིགས་ཟེར་ཡ་དེ་ཞེད་སྣང་ཚ་པོ་ཡོད་རེད། ལས་རྒྱུ་འབྲས་ཟེར་ཡ་དེ་ཡང་ཞེད་སྣང་ཚ་པོ་ཡོད་པ་བསམ་པ་འདྲ་པོ་ཅིག་རྔམ་སིག་སིག་ཅིག་ཡོད་གི་དེ་འདྲའི་ཅིག་གི་ཚོར་བ་ཞིག་སྐྱེ་ཐུབ་པ་ཡིན་ན་ཆོས་ཀྱི་རྨང་གཞི་ཚུགས་པ་རེད་གསུང་བ་རེད་འདུག་དེ་མེད་ན། ཆོས་གང་དང་གང་སྒྲུབ་པ་དེ་ཚེ་འདི་སྣང་གི་དོན་ལ་འགྲོ་གི་རེད། ཚེ་འདི་ཡི་བདེ་སྐྱིད་སྒྲུབ་པའི་ཆེད་དུ་འགྲོ་གི་རེད། ཚེ་འདི་ཡི་དཔལ་འབྱོར་ལོངས་སྤྱོད་ཆེད་དུ་འགྲོ་གི་རེད། ཚེ་འདི་སྣང་གི་ད་ཞེན་པ་སྒྲུབ་ཡ་དང་ཚེ་འདི་སྣང་གི་ལོངས་སྤྱོད་དང་འདུ་འཛི་དང་ཟང་ཟིང་སྤེལ་ཡ་གི་རྒྱུ་ལ་འགྲོ་བ་མ་གཏོགས་དེ་འཇོམས་བྱེད་ཀྱི་གཉེན་པོ་ལ་འགྲོ་གི་མ་རེད། དེས་ན་ཆོས་ཐམས་ཅད་ཀྱི་རྩ་བ་འདི་ཚེ་བློས་བཏང་ལ་ཐུག་ཡོད། དེ་ལ་བརྟེན་ནས་ཚེ་འདི་ལ་ཞེན་ན་ཆོས་པ་མེད་ཟེར་ཡ་དེ་དེ་རེད་འདུག་ད་ཚེ་བློས་བཏང་དགོས་པ་རེད། རྗེ་བཙུན་ས་སྐྱ་པ་ཆེན་པོ་གི་གདམས་ངག་ནང་ལ་ཡང་དེ་ག་རེ་གསུངས་པ་རེད་ཟེར་ན། ཚེ་འདི་ལ་ཞེན་ན་ཆོས་པ་མེད། ད་ང་ཚོ་ཚེ་འདི་ལ་ཞེན་རྒྱུ་ཡོད་མ་རེད། ཚེ་འདི་ལ་ཟེར་བའི་སྐབས་སུ་ལ་ཚེ་འདི་ག་རེ་གོ་གི་ཡོད་རེད། ད་དཔེར་ན་ད་ལྟའི་ཐོབ་ཟིན་པའི་གི་མི་ལུས་འདི་གི་ནང་ལ་ ང་ཚོ་དགོས་ཡ་ག་རེ་ཟེར་ན་ད་ཆགས་སྡང་གི་རྒྱུ་བྱས། དེའི་དབང་གིས་བྱུང་བའི་ད་ནི་ཐོབ་ཤོར་རྩོད་པ། ད་ག་ནང་བཞིན་གྱི་ཅིག་གི་མིང་སྙན་གྲགས་ལ་སོགས་པ་ད་ཚེ་འདི་གི་ཆེ་ཐབས། ཚེ་འདི་ཡི་སྐྱིད་ཐབས། ཚེ་འདི་ཡི་བདེ་ཐབས་ཁོ་ན་ཡི་དོན་དག་ལ་ཡང་བྱ་བ་བསྒྲུབ་ན་དེ་འདྲ་དེ་ད་ནི་ཚེ་ལ་ཞེན་པ། ད་བཀའ་བརྒྱུད་གོང་མ་རྣམས་ཀྱི་ཉམས་ལེན་དེ་ད་ནི་ག་རེ་ཟེར་དགོས་རེད། ཚེ་བློས་བཏང་བ་རེད། ད་ཚེ་བློས་བཏང་གི་ཐོག་ནས་ཉམས་ལེན་གནང་གི་རེད་པ་རེད། གནས་གཡའ་རི་གངས་རི་ལ་འགྲོ་དགོས་ཀྱི་རེད་གསུང་ཡ་ད་ལྟ་དེ། གྲོང་ཁྱེར་ནང་ལ་བསྡད་ས་མེད། འཚང་ཁ་ཆེ་དྲགས་ནས་ཁང་པ་ཚང་མ་དེ་ནས་གང་སོང་དུས་ཙམ་པ་ལ་ཡ་རི་ཁྲོད་རྒྱུགས་སོང་བའི་སྐད་ཆ་མ་རེད། ག་རེ་ཟེར་ན་གྲོང་ཁྱེར་ནང་ལ་བསྡད་པ་ཡིན་ན་འདུ་འཛི་ཆེ་བ། རྣམ་གཡེང་ཆེ་བ། དེ་ལ་བརྟེན་ནས་ཆོས་སྒྲུབ་པ་ལ་བར་ཆད་ཡོང་གི་ཡོད་པ་ཡིན་དུས་ད་ཚེ་བློས་བཏང་དགོས་ཀྱི་རེད། དེ་བཏང་ཡོང་དུས་ད་ནི་གནས་དབེན་པ་ལ་ཡ་གཡའ་རི་དང་གངས་རི་ལ་སོགས་པ་དེ་འདྲས་ད་རྗེ་བཙུན་མི་ལ་རས་པ་ལྟ་བུ་ཡིན་ན་ནི་དེ། ཡོངས་སུ་གྲགས་པའི་ཕུག་ཆེན་བཞི་དང་མ་གྲགས་པའི་ཕུག་ཆེན་ལ་སོགས་པ་ཕུག་ཆེན་དེ་ཚོ་གྲས་ཀྱི་ནང་ལ་ཡང་ད་ཉམས་ལེན་གནང་ནས་ད་འདི་རྗེ་སྐུ་ཚེ་གཅིག་ལ་སངས་རྒྱས་ནས་མཚན་ཐོས་ཚད་ཐར་པའི་ལམ་དུ་འདྲེན་ཟེར་གསུང་དེ་ལྟ་བུ་གི་ད་ཅིག་གི་རྣམ་ཐར་དེ་འདྲ་བྱུང་བ་རེད། དེ་ལ་བརྟེན་ནས་ང་རང་ཚོ་ད་ཚེ་བློས་བཏང་དགོས་རེད། ཚེ་བློས་བཏང་པ་ལ་ཐུག་པ་རེད། ཚེ་བློས་བཏང་ཐུབ་པ་ཡིན་ན་ཚེ་འདི་ལ་ཞེན་པ་ལྡོག་པ་རེད། དེ་མིན་ན་ཚེ་འདི་ལ་ཞེན་ན་ཆོས་པ་མིན། ཆོས་པ་ཡོང་ཡ་ཡོད་མ་རེད། ཆོས་པ་ཟེར་ཡ་དེ་ཚེ་འདི་ལས་ཕྱི་མ་བདམས་པ་རེད། ཕྱི་མ་ལ་ཡང་ཐར་པ་དང་ཐམས་ཅད་མཁྱེན་པ་གཉིས་ནང་ནས་ཐམས་ཅད་མཁྱེན་པ་བདམས་པ་རེད། དེ་འདྲ་ཅིག་གིས་ད་ཉམས་ལེན་རྡོ་རུས་འཕྲོད་པ་ཅིག་ཡོང་ཐུབ་པ་ཡིན་ན་དེ་ཚེ་འདི་བློས་བཏང་པ་ལ་ཐུག་པ་རེད་གསུང་བ་རེད། ད་ལྟ་ཆོས་བྱེད་པ་ཀུན་ཚེ་འདི་ཡི་འཁྲི་བ་མ་ཆོད། ཚེ་འདི་ཡི་འཁྲི་བ་ཆོད་དུ་མི་འདུག་ད་འདོད་པ་ལ་བློ་ལོག་མི་འདུག་གཉེན་གྲོགས་འཁོར་གཡོག་ལ་སོགས་པ་ལ་ཞེན་ཆགས་མ་སྤངས། ཟས་གོས་གཏམ་གྱི་འདོད་པ་ཅུང་ཟད་ཀྱང་མ་ཐོང་བའི་སྟབས་ཀྱིས་དགེ་སྦྱོར་གནད་དུ་མ་སོང་བ་ཆོས་དང་རང་རྒྱུད་འཛོལ། ཆོས་བྱས་ནས་ཉོན་མོངས་པ་ཁ་འཁྲི་མི་འཁྲི་བ་ལྟ་བར་གྲུབ་པ་བྱིང་ཡུལ་གྱི་ལོག་ལྟ་འབྲང་། ད་ལྟ་ང་ཚོ་རྡོ་རྗེ་འཆང་དུ་འདོན་ཡོང་དུས་ཡང་ཚེ་འདིའི་གདོས་ཐག་ཆོད་པའི་སྒོམ་ཆེན་ལ་རྙེད་བཀུར་ཞེན་པ་མེད་པར་བྱིན་གྱིས་རློབས། ཚེ་འདིའི་གདོས་ཐག་ཟེར། གདོས་ཐག་ཟེར་བའི་སྐབས་སུ་ལ་ག་རེ་ཟེར་དགོས་ཟེར་ན། བརྡ་དག་གི་སྐབས་སུ་ལ་གྲུ་ཡི་ཐག་པ་ལ་ཡང་གདོས་ཐག་ཟེར་གྱི་ཡོད་རེད། གྲུ་ཡར་མཚོ་ཁ་ལ་བཏགས་ས་དེ་ལ་ཡང་གདོས་ཐག་ཟེར་གྱི་ཡོད་རེད། ད་གདོས་ཐག་དེ་བཅད་དགོས་ཀྱི་རེད་ཟེར་ཡོང་དུས་ཚེ་འདི་ལ་ཞེན་འཛིན་གྱི་དེ་གདོས་ཕར་བཅད་དགོས་ཀྱི་རེད། དེ་ལ་བརྟེན་ནས་ཚེ་འདིའི་གདོས་ཐག་བཅད། ཚེ་འདི་ལ་ཞེན་པ་སྐྱེ་དགོས་རེད། ཚེ་འདི་ལ་འཁྲི་བ་སྐྱེ་དགོས་རེད། དེ་འདྲ་ཅིག་སྐྱེ་ཐུབ་པ་ན་གྲུ་ཡི་ཐག་པ་བཅད་པ་ལྟ་བུ་གི་ཚེ་འདི་ཡི་གདོས་ཐག་དེ་བཅད་ཐུབ་པ་ཡིན་ན་དེ་ནས་སྒོམ་ཆེན་རེད་གསུངས་པ་རེད། ད་སྒོམ་ཆེན་ཟེར། སྒོམ་ཆུང་དུ་མི་འདུག་སྒོམ་ཆེན་དུ་འདུག་ཟེར་ཡ་དེ། ད་སྒོམ་ཆེན་རེད། སྒོམ་ཆེན་ཟེར་བའི་སྐབས་སུ་ལ་ཡ་ཆུ་ཚོད་24་ཆ་ཚང་སྒོམ་རྒྱག་དེ་ངས་འདི་ལ་སྒོམ་ཆེན་ཟེར་གྱི་ཡོད་མ་རེད། ད་སྒོམ་ཆེན་ཟེར་བའི་སྐབས་སུ་ལ་དེ་འདྲ་ཅིག་གི་ད་ཚེ་འདི་བློས་བཏང་ཐུབ། ཆོས་བརྒྱད་གནད་དུ་ཁྲིད། ཆོས་བརྒྱད་དུ་མ་ཁ་ཁྲིད་ཐུབ། ཆོས་ཅིག་གི་མཁོ་བ་དང་མི་མཁོ་བའི་གི་རྣམ་གཞག་དེ་ཚོ་དབྱེ་བ་ཕྱེ་ཤེས་ནས་བློ་ཆོས་སུ་སོང་ནས་ཆོས་དང་གང་ཟག་གཉིས་པོ་དེ་གཅིག་ཏུ་སྦྱོར་ཐུབ་པ་ཅིག་ན་དེ་འདྲ་དེ་ལ་སྒོམ་ཆེན། ད་སྒོམ་ཆེན་ཟེར་དེ་རེད། ང་ཚོ་སྒོམ་ཆེན་ཟེར་བའི་སྐབས་སུ་ལ་ཡ་ཆ་བྱད་མ་འདྲ་བ་འདྲ་བོ་ཅིག་དང་ཅིག་ཡང་གཟུགས་ཀྱི་ཆ་བྱད་རྣམ་འགྱུར་མ་འདྲ་བ་ཞིག་བསྟན་ནས་སྒོམ་ཆེན་ཟེར་བ་མ་རེད། ཡང་ཅིག་བྲག་ཕུག་ནང་ལ་འཛུལ་བསྡད་མཁན་དེ་ལ་སྒོམ་ཆེན་ཟེར་གྱི་ཡོད་མ་རེད། སྒོམ་ཆེན་ཟེར་ཡ་དེ་ལྷག་པར་ཕྱག་ཆེན་དང་རྫོགས་ཆེན་སྐབས་སུ་ལ་སྒོམ་ཆེན་ངོ་མ་དེ་དེ་ནས་ཅིག་ཚེ་འདིའི་འདི་སྣང་གི་ཅིག་ག་སོགས་འཁོར་བའི་ནང་ལ་བསྡད་པ་ཡིན་ན་ཡང་། གྲོང་ཁྱེར་ནང་ལ་བསྡད་པ་ཡིན་ན་ཡང་འདྲ་འདུག་གྲོང་གསེབ་ནང་ལ་བསྡད་པ་ཡིན་ན་ཡང་འདྲ་འདུག་འདུ་འཛི་ཡོད་ས་ལ་བསྡད་ན་འདྲ་འདུག་འདུ་འཛི་མེད་ས་གནས་དབེན་པ་ལ་བསྡད་ན་ཡང་འདྲ་འདུག་རྐྱེན་གྱིས་རྩ་ནས་བསྒྱུར་མ་ཐུབ་པ། རྐྱེན་གྱིས་བསྒྱུར་མ་ཐུབ་པ། ང་ལྟར་རྣལ་འབྱོར་པ་གིས་ཅིག་བསྒོམས་པའི་སྟོབས་དེ་གོང་འཕེལ་དུ་འགྲོ་བ་མ་གཏོགས། དེ་ནི་ཅིག་འདི་སྣང་གི་རྐྱེན་གྱིས་གང་དུ་ཡང་བསྒྱུར་མ་ཐུབ་པ་བྱུང་བ་ཡིན་ན་དེ་ལྟ་བུ་དེ་ལ་སྒོམ་ཆེན་གསུང་བ་རེད་དོ། དེ་ལ་བརྟེན་ནས་ཚེ་འདིའི་གདོས་ཐག་ཆོད་པའི་སྒོམ་ཆེན་ལ་རྙེད་བཀུར་ཞེན་པ་མེད་པར་བྱིན་གྱིས་རློབས། རྙེད་བཀུར་ལ་ཞེན་པ་བྱས་ན་དེ་ནི་ཆོས་བརྒྱད་ཀྱི་རྩ་བ་རེད། ཆོས་སྒྲུབ་པ་ལ་བར་ཆད་ཡོང་གི་རེད། དེ་ལ་བརྟེན་ནས་ད་ལྟ་གི་ཆོས་བྱེད་པ་ཐམས་ཅད་དེ་ཚེ་འདི་ཡི་འཁྲི་བ་ཆོད་མི་འདུག་གསུང་བ་རེད། འདོད་པ་ལ་བློ་མ་ལོག་འདོད་ཡོན་ལོངས་སྤྱོད་ལ་ཡང་བློ་ཞེན་པ་ལོག་ཐུབ་མི་འདུག་འཁྲི་བ་བཅད་ཐུབ་མི་འདུག་ཞེན་པ་ལོག་ཐུབ་མི་འདུག་གསུང་བ་རེད། ནོར་གསོག་འཇོག་སྤངས་པའི་རྣལ་འབྱོར་པ། ནོར་རྫས་འདི་ལུང་སྟོང་གི་སྐྱ་གོས་དང་འདྲ། ཡོད་ཀྱང་ཆོག་ལ་མེད་ཀྱང་ཆོག་ཞེན་པ་ནང་ནས་བྲལ་བ་དེ་ཐང་རེ་སྤྲོ་ཟེར། སྙེ་མོ་བ་དངོས་གྲུབ་རྒྱ་མཚོའི་མགུར་ནང་འདུག་བ། ད་དེ་རེད་དོ། ནོར་གསོག་འཇོག་སྤངས་པའི་རྣལ་འབྱོར་པ། ནོར་རྫས་འདི་ལུང་སྟོང་གི་སྐྱ་གོས་དང་འདྲ། ད་མི་དགོས་མི་དགོས་ཟེར་ན་ཡང་ཁྲམ་པ་འགྲོ་རེད། དེ་རེད་དོ་བ། ད་ལྟ་འཇམ་མགོན་བློ་གྲོས་མཐའ་ཡས་གསུང་བ་ནང་བཞིན་གྱི་ཤུགས་ཅིག་བྱུང་ན་ནི་ད་ལྟ་དེ་ཡང་མི་མཁོ་བའི་གི་རྣམ་པ་ཡང་བསྟན་མ་རེད། དེ་ཡང་ཐལ་དྲགས་པ་རེད་གསུངས་འདུག་བ། དེ་འདྲ་ཡིན་དུས་ཅིག་སོ་སོ་ལ་ཡང་བྱུང་བ་ཡིན་ན་དེ་འགྲིག་གི་རེད་དེ། གཙོ་བོ་དེ་ཞེན་འཛིན་བྲལ་དགོས་རེད། དེ་ད་ལྟ་མགུར་དེ་གཅིག་པ་རེད་དོ། ནོར་གསོག་འཇོག་སྤངས་པའི་རྣལ་འབྱོར་པ། ནོར་རྫས་འདི་ལུང་སྟོང་གི་སྐྱ་གོས་དང་འདྲ། ལུང་པ་སྟོང་པའི་ཤ་བ་ནང་བཞིན་རེད་གསུང་བ་རེད། ལུང་པ་སྟོང་པ་ཟེར་དུས་ཙམ་པ་ལ་ཞིང་ཁ་དང་མེ་ཏོག་གི་གླིང་ཁ་དང་དེ་ནས་གཅིག་གི་དེ་འདྲ་བོ་གི་ས་བོན་བཏབ་བཞག་པ་ལ་སོགས་པ་དེ་འདྲ་མེད་པ་ཡིན་ན་ཤ་བ་སླེབས་ཡོང་པ་ཡིན་ན་ཡང་སེམས་ཁྲལ་དགོས་ཡ་མི་འདུག་བ། ད་ཞིང་ཁ་ཡོད་པ་འདྲ་བོ་དང་མེ་ཏོག་གི་སོན་ཡོད་ས་འདྲ་བོ་ཅིག་ལ་ཤ་བ་སླེབས་ཡོང་བ་ཡིན་ན་ང་ཚོ་སེམས་ཁྲལ་ཡོད་རེད་ད། སོན་ཟ་འགྲོ་མི་ཡོང་བསམ་པ་འདྲ་བོ། ལོ་ཏོག་ཟ་འགྲོ་མི་ཡོང་བསམ་པ་འདྲ་བོ། མེ་ཏོག་དེ་ཟ་འགྲོ་མི་ཡོང་བསམ་པ་འདྲ་བོ་སེམས་ཁྲལ་ཡོང་གི་འདུག་ཨང་། དེ་ལྟར་མེད་པ། ལུང་པ་སྟོང་པ་ཤ་བ་ནང་བཞིན་རེད། ཁོ་ཡོད་ན་འདྲ་མེད་ན་འདྲ་སེམས་ཁྲལ་ཡོད་མ་རེད། དེ་ལ་བརྟེན་ནས་ནོར་རྫས་འདི་ལུང་སྟོང་གི་སྐྱ་གོས་དང་འདྲ། ཡོད་ཀྱང་ཆོག་ལ་མེད་ཀྱང་ཆོག་ཡོད་ན་ཡང་འགྲིག་བསྡད་ཀྱི་ཡོད་པ་རེད། གཙོ་ཆེ་ཤོས་དེ་ཞེན་པ་བྲལ་དགོས་པ་རེད་མ་གཏོགས། ཅིག་རྐྱེན་ཁོ་རང་གི་ཐོག་ལ་ཕར་དེའི་ཡོད་ན་དེའི་ཡོད་མེད་ཀྱི་ཐོག་ནས་ཁྱད་པར་ཅིག་འགྲོ་བ་ཡིན་ན། དེ་ནས་བརྟན་པ་མ་ཐོབ་པ་རེད། རེད་འདུག་བ། སྒོམ་ལ་བརྟན་པ་མ་ཐོབ་པ་རེད། སྒོམ་ལ་བརྟན་པ་ཐོབ་ཟེར་ཡ་དེ་ཡོད་ན་འདྲ་མེད་ན་འདྲ་ཁྱད་པར་མེད་བསྡད་པ། གཙོ་བོ་དེ་སེམས་ཀྱི་གཏིང་ནས་ཞེན་པ་དང་བྲལ་བ་ཞིག་དགོས་ཀྱི་རེད། སེམས་ཀྱི་གཏིང་ནས་ཞེན་འཛིན་དང་བྲལ་བ་ཞིག་དགོས་ཀྱི་རེད། དེ་ཡོད་ན་དེ་ནི་སྒོམ་ཆེན་རེད། དེ་འདྲ་བ་ཡོད་ན་རྣལ་འབྱོར་པ་རེད། ད་རྣལ་དུ་འབྱོར་བ་རེད། བཅོས་མིན་མ་བཅོས་པའི་དོན་དུ་སླེབས་པ་རེད། དེ་ལ་བརྟེན་ནས་ཟས་གོས་གཏམ་གྱི་འདོད་པ་ཅུང་ཟད་ཀྱང་མ་ཐོང་བའི་སྟབས་ཀྱིས་དགེ་སྦྱོར་གནད་དུ་མ་སོང་བས་ཆོས་དག་རང་རྒྱུད་འཛོལ། ཆོས་བྱས་ནས་ཉོན་མོངས་པ་ཁ་བྲལ་མི་བྲལ་ལྟ་བ་སྒྲུབ་པས་སྦྱིན་ཡོན་གྱི་ལོག་ལྟ་དང་རང་སྐྱོན་མི་རྟག་པ་གཞན་སྐྱོན་བརྟག་ཟེར་བཀའ་གདམས་པས་གསུངས་པ་རེད། ཆོས་བྱེད་བཞིན་བྱེད་བཞིན་བདག་འཛིན་དེ་ཆུང་དུ་ཆུང་དུ། ཆོས་སྒྲུབ་བཞིན་སྒྲུབ་བཞིན་ཉོན་མོངས་པ་དེ་ཤུགས་ཆུང་དུ་འགྲོ་བ་ཡིན་ན་ཆོས་གནད་ལ་སོང་མ་སོང་གི་རྟགས་ཡིན་ཟེར། ཆོས་སྒྲུབ་ཟེར་བ་དེ་ཉོན་མོངས་པ་དང་བདག་འཛིན་གྱི་གཉེན་པོ་ལ་འགྲོ་དགོས་པ་རེད་མ་གཏོགས་ཉོན་མོངས་པ་དང་བདག་འཛིན་གྱི་གཉེན་པོ་ལ་མ་འགྲོ་བའི་ཆོས་དེ་ཁག་པོ་ཆེ་བ་ཙམ་མ་གཏོགས་དོན་དག་མེད་གསུངས་པ་དེ་དེ་རེད་འདུག་བ། དེ་ཡིན་དུས་ད་ཆོས་སྒྲུབ་དང་མ་སྒྲུབ་ཟེར་ཡ་དེ་ཆོས་སྒྲུབ་འདུག་མི་འདུག་དེ་གཞན་གྱིས་མཐོང་དགོས་པ་མ་རེད། གཞན་གྱི་དཔང་པོ་ལ་ཆ་མི་བཞག་ད་འོ་ན་སུ་ལ་བཞག་དགོས་ཟེར་ན་རང་གི་དཔང་པོ་ལ་ཆ་བཞག་དགོས། རང་གི་དཔང་པོ་ལ་ཆ་ཇི་ལྟར་བཞག་དགོས་ཟེར་ན་ཨ་ནི་སོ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 ་བསམ་བློ་བཏང་ཡོང་དུས། ཆོས་སྒྲུབ་པ་དང་མ་སྒྲུབ་གཉིས་ཀྱི་བར་ལ་ཁྱད་པར། ཆོས་སྒྲུབ་ཚར་ན་ཡང་ཆོས་དེ་གནད་དུ་སོང་མ་སོང་གི་དེ་སོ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 ་བལྟ་དགོས་པ་རེད། ཉོན་མོངས་པ་དེ་ཤུགས་ཆུང་དུ་འགྲོ་འདུག་མི་འདུག་བདག་འཛིན་ཤུགས་ཆུང་དུ་འགྲོ་འདུག་མི་འདུག་བདེན་འཛིན་ཤུགས་ཆུང་དུ་འགྲོ་འདུག་མི་འདུག་དཔེར་ན་ཞེ་སྡང་དང་ཁོང་ཁྲོ་ལ་སོགས་པ་དེ་ཆུང་དུ་འགྲོ་འདུག་མི་འདུག་དེ་འདྲའི་བརྟག་དཔྱད་བཏང་ཡོང་དུས་ཨོ་ཞེ་སྡང་ཆུང་དུ་འགྲོ་ཤག་ཉུང་དུ་འགྲོ་ཤག་ད་ག་ནང་བཞིན་གྱི་བདག་འཛིན་ལ་སོགས་པ་དེ་ཚོ་ཡང་ཉུང་དུ་འགྲོ་འདུག་ཆུང་དུ་འགྲོ་འདུག་སྟོབས་མེད་པ་ཆགས་ཚར་འདུག་ནུས་པ་མེད་པ་ཆགས་འདུག་བསམ་པའི་གི་དེ་འདྲའི་གི་གདེང་དང་དེ་འདྲའི་གི་རྟགས་ཡང་དག་ཅིག་མཐོང་བ་ཡིན་ན་ཨ་ནི་ཆོས་གནད་ལ་སོང་བའི་རྟགས་རེད། དེ་ལྟར་མ་སོང་བར་ཆོས་བྱེད་བཞིན་བྱེད་བཞིན་ཉོན་མོངས་ཤུགས་ཆེ་རུ་ཆེ་རུ་འགྲོ་བ། ཆོས་སྒྲུབ་བཞིན་སྒྲུབ་བཞིན་བདག་འཛིན་ཤུགས་ཆེ་རུ་ཆེ་རུ་སོང་བ་ཡིན་ན་དེ་ནི་ཆོས་དང་གང་ཟག་འཛོལ་བ་ཡིན་པས་དེ་ལྟ་བུའི་གི་ཆོས་དེ་སྒྲུབ་པ་ལས་བཞག་ན་ལ་ཡག་གི་རེད་གསུངས་པ་དེ་དེ་རེད་འདུག་དེ་ལ་བརྟེན་ནས་ཆོས་ཁ་བྲལ་མི་བྲལ་ཉོན་མོངས་ཁ་བྲལ་མ་བྲལ་དེ་ཆོས་སྒྲུབ་པ་ལ་བརྟེན་ནས་ད་སོ་སོ་བསམ་དགོས་ཀྱི་རེད་མ་གཏོགས་ལོ་དང་ཟླ་བ་ཞག་དང་ཟ་མ་བགྲངས་ནས་ལོ་20་30་ཙམ་པ་ལ་ད་སྒྲུབ་ཁང་བསྡད་པ་ཡིན། ལོ་50་སྒྲུབ་ཁང་བསྡད་པ་ཡིན་ཟེར་བ་དེ་འདྲ་གི་ཅིག་གི་དུས་ཚོད་དང་ལོ་དང་ཟླ་བ་ལ་བསམ་བློ་བཏང་བ་ཡིན་ན་ཕན་ཐོགས་ཡོད་མ་རེད། དེ་ནི་སྐྱོན་ཡིན་ན་ཡང་རང་སྐྱོན་ལ་བལྟ་དགོས་པ་རེད་མ་གཏོགས་གཞན་སྐྱོན་ལ་བལྟ་རྒྱུ་ཡོད་མ་རེད། རང་སྐྱོན་ལ་བལྟ་དགོས་པ་རེད། དེང་སང་རང་སྐྱོན་མི་བརྟག་པ་གཞན་སྐྱོན་བལྟ་གི་འདུག་ད་གཞན་གྱི་ཇུས་གཏོགས་བྱེད་ཀྱི་འདུག་ཟེར་ལབ་པ་རེད། དེ་ནས་ཡོན་ཏན་ཅུང་ཟད་རེ་ཡིས་རྒྱུད་ཁེངས། རྙེད་བཀུར་དང་འདུ་འཛི་ལ་སེམས་ཤོར། ད་ཡོན་ཏན་ཅུང་ཟད་ཅིག་ཡོད་པ་ཡིན་ན་ཡང་ཅིག་གི་ལྟ་སྒོམ་གྱི་ཉམས་ལེན་ཕྲན་བུ་ཅིག་ཡོད་པ་ཡིན་ན་དེ་ཚེ་འདི་སྣང་གི་དབང་དུ་སོང་། རྙེད་བཀུར་གྱི་སྒྲུབ་པའི་ཆེད་དུ་སོང་། འདུ་འཛི་སྒྲུབ་པའི་ཆེད་དུ་སོང་། མིའི་ངོ་སྲུང་གི་ཆེད་དུ་སོང་། དཔལ་འབྱོར་ལོངས་སྤྱོད་སྒྲུབ་པའི་རྐྱེན་དུ་ཆགས་འགྲོ་ཡ་ད་དེ་ཉེན་ཁ་ཡོད་པ་རེད། རེད་འདུག་བ། དེ་འདྲ་ཡོང་ཡ་ཡོད་པ་རེད། དེ་ནས་དོན་མེད་ཀྱི་གླེང་བརྗོད་སྣང་བ་མང་། ཆོས་སྒྲུབ་ཀྱི་སྒྲུབ་ཀྱི་ལ་ད་ང་ཚོ་དུས་རྒྱུན་ཅིག་ཁ་ཏོན་འདྲ་བོ་ཞིག་འདོན་པ་ཡིན་ན་བསྙེན་པ་བསགས་ས་ལ་སླེབས་པའི་སྐབས་སུ་ལ་སྐད་ཆ་འགོ་ཚུགས་པ་རེད། དེ་ནས་ཅིག་ཆོ་ག་ཆོས་ཅིག་བཏང་པ་ཡིན་ན་ཡང་བསྙེན་པ་བསགས་ས་ལ་སླེབས་པའི་སྐབས་སུ་སྔགས་བཟླ་ས་ལ་སླེབས་པའི་སྐབས་སུ་ལ་སྐད་ཆ་འགོ་ཚུགས་པ་རེད། ད་སྤྱིར་བཏང་བསྙེན་པ་བཏང་ཟེར་བའི་སྐབས་བསྙེན་ཟེར་ཡ་གི་སྔགས་སྐབས་སུ་ལ་བསྙེན་པ་དེ་ཆོས་ལྷ་སྒྲུབ་མཁན་ང་རང་དང་སྒྲུབ་རྒྱུ་གི་ལྷ་གཉིས་པོ་དེ་ཚུར་ཐག་ཉེ་རུ་འགྲོ་བའི་གི་སྐབས་མཚམས་འགག་ཆེ་ཤོས་འདྲ་བོ་དེ་སྔགས་སྐབས་སུ་ཡོང་གི་ཡོད་རེད། དེ་ལ་བརྟེན་ནས་བསྙེན་པ་བཟླ་ཟེར། བསྙེན་ཟེར་བའི་སྐབས་སུ་ཐག་ཉེ་རུ་འགྲོ་བའི་སྐད་ཆ་རེད། ག་རེ་གོ་དགོས་ཟེར་ན་དེ་ནི་རང་གི་ལུས་ལྷ། ངག་གི་ལྷ། དེ་ནི་ཡིད་ལྷ། དེ་གསུམ་དབྱེ་བ་མེད་པ་གཅིག་གི་ཐོག་ནས་འགྲོ་དགོས་རེད། ལྷ་དང་རང་སེམས་དབྱེར་མེད་པ་ཟེར་ལ་ལྷ་དང་རང་སེམས་དབྱེར་མེད་དེ་སྔགས་བཟླ་བའི་ཐོག་ནས་འགྲོ་གི་ཡོད་རེད། ཏིང་ངེ་འཛིན་ད་དེའི་སྐབས་སུ་ལ་དེ་ནས་འགྲུབ་ཐུབ་ཀྱི་ཡོད་རེད་དེ། ཡིན་ན་ཡང་དེའི་སྐབས་སུ་ལ་དེ་ནི་རྣམ་གཡེང་གི་དབང་དུ་སོང་། ད་ག་ནང་བཞིན་གྱི་འདུ་འཛི་གི་དབང་དུ་འགྲོ་ཡོང་བ་ཡིན་དུས་གླེང་བརྗོད་ཀྱི་སྣང་བ་མང་པོ་ཡོང་གི་རེད། དེ་ནི་དོན་མེད་པའི་བཤད་པའི་སྐབས་ལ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 ་བསྟོད་ར་ཕུལ། ལ་ལ་ལ་སྨད་ར་ཕུལ། དེ་ནི་ལ་ལ་དབུ་ལ་ཕོག་ལ་ལ་ཞབས་ལ་ཕོག་ད་དེ་འདྲ་གི་ང་ཚོ་སྐད་ཆ་མང་པོ་ཡོང་བསྡད་ཀྱི་ཡོད་རེད། དེ་ལ་དེ་ནི་དོན་མེད་ཀྱི་རྩེད་མོ་ཡིན་ན་ཡང་ཧ་ཅང་གི་ཐལ་ཆེ་བ་རེད་གསུང་གི་ཡོད་རེད། དེ་འདྲ་ཞུ་མ་དགོས་པ་དགོས་རེད། མདོ་སྡེ་དཀོན་མཆོག་བརྩེགས་པའི་གི་ནང་ལ་ཡ་དེ་ནི་རྣ་ལ་དགའ་བའི་ཉེས་པ་མང་པོ་གསུངས་འདུག་བ། བཅོམ་ལྡན་འདས་ཀྱིས་མདོ་སྡེ་ཀུན་བརྩེགས་ཀྱི་ནང་ལ་ཡོད་པ་རེད། དེ་འདྲ་ཡིན་དུས་ད་གླེང་བརྗོད་སྤང་དགོས་རེད། དེ་ནི་བསྒྲུབ་བྱ་ཆོས་དང་འཇིག་རྟེན་ཟུང་འཇུག་ཏུ་སྒྲུབ་སྙམ་ཡང་གྲུབ་དོན་གཅིག་ཀྱང་མ་གྲུབ་པ་དེ་ཐོག་མ་ནས་མི་རྟག་པ་མ་དྲན་ཟེར། ད་ལབ་ཡ་ལ་ང་ཆོས་སྒྲུབ་མཁན་ཡིན་ཟེར་ལབ་ཀྱི་ཡོད་རེད་དེ། ཡིན་ན་ཡང་འབྲས་བུ་དེ་ད་སྡུག་བསྔལ་མ་གཏོགས་ཡོང་ཡ་མེད་པ་རེད། དེ་ག་ལ་བརྟེན་ནས་བྱུང་བ་རེད་ཟེར་ན་སྐྱོན་དེ་དང་པོ་མི་རྟག་པ་ལ་དྲན་མ་ཐུབ་པ་ལ་བརྟེན་ནས་བྱུང་བ་རེད་གསུངས་བཞག་མི་རྟག་པ་མ་དྲན་ན་བློ་བྲལ་བས་ལན། དང་པོ་ནས་ང་ཚོ་ལྟ་བ་མཐོན་པོ་གཅིག་ལ་འཇུག་དང་པོ་ནས་སྒོམ་མཐོན་པོ་གཅིག་ལ་བསམ་བློ་བཏང་། གསང་སྔགས་བླ་མེད་ཀྱི་ཉམས་ལེན་ཁོ་ན་ལ་འཇུག་རྨང་གཞི་འདྲ་པོ་དེ་ཚོ་ཐམས་ཅད་ང་ཚོ་དྲན་ཐུབ་ཀྱི་ཡོད་མ་རེད། བདེན་བཞི་གི་ཉམས་ལེན། སྐྱབས་འགྲོའི་རྣམ་གཞག་ད་ག་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་ལ་སོགས་པ། མི་རྟག་པ་འདུ་ཤེས་ལ་སོགས་པ་སྐྱེ་དགོས་དེ་ཚོ་རེད་དེ། ཆོས་ཀྱི་རྨང་གཞི་རེད་དེ། དེ་ཚོ་ཡིད་ལ་འཁོར་མེད་པ། དང་པོ་ནས་གཅིག་གི་ཟབ་མོའི་ལྟ་བ། ཟབ་མོའི་སྒོམ། ཟབ་མོའི་སྤྱོད་པ་དེ་ཚོ་གྲས་ལ་ཡང་བསམ་བློ་ཅིག་བཏང་། དེ་ནས་རྨང་གཞི་དེ་ཚོ་བརླག་འགྲོ་བ་ཡིན་དུས་ཙམ་པ་ལ་ཆོས་ཀྱི་རྩ་བ་ཚུགས་མ་ཐུབ་པ་རེད། དེར་བརྟེན་ནས་རྒྱལ་བ་འབྲི་གུང་པ་ཆེན་པོ་གིས་ཡང་ཆོས་དངོས་གཞི་བས་ཀྱང་སྔོན་འགྲོ་ཟབ་ཟེར་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་གསུངས་པ་རེད་བ། དེ་ནས་ད་ཆོས་དངོས་གཞི་བས་ཀྱང་སྔོན་འགྲོ་ཟབ་ཀྱི་རེད་གསུང་ཡ་དེ། དངོས་གཞིའི་ཉམས་ལེན་དེ་གནད་དུ་འགྲོ་མ་འགྲོ་དེ་སྔོན་འགྲོ་ལ་རག་ལས་ཀྱི་ཡོད་རེད། དེའི་ཕྱིར་ན་ཆོས་སྔོན་འགྲོ་ཟེར་ཡ་དེ། ང་ཚོ་སྔོན་འགྲོ་ཟེར་བའི་སྐབས་སུ་ལ་ཡ་ཟླ་བ་གཉིས་གསུམ་ནང་ལ་ཚར་འགྲོ་ཡ་བསམ་བློ་ཞིག་བཏང་བསྡད་ཀྱི་ཡོད་རེད་བ། ད་སྔོན་འགྲོ་སྐྱེས་ས་ཡིན། ད་དངོས་གཞི་ལ་ཐུག་པ་ཡིན་ཟེར་བའི་སྐབས་ད་སྔོན་འགྲོ་བརླག་ཚར་བ་རེད། བརྗེད་ཚར་བ་རེད། ད་དེ་འདྲ་མང་པོ་ཡོང་གི་ཡོད་རེད། སྔོན་མ་ཡང་དེ་འདྲ་ཡོང་བསྡད་ཀྱི་འདུག་བ། ད་སྔོན་འགྲོ་བཏང་དགོས་རེད་ཟེར་བའི་སྐབས་སུ་ལ་ཟླ་བ་གཉིས་ཀྱིས་ཚར་གྱི་རེད་པས། གསུམ་གྱིས་ཚར་གྱི་རེད་པས། བཞི་གིས་ཚར་གྱི་རེད་པས་ཟེར་ནས་ད་དེ་འདྲའི་འདྲི་མཁན་མང་པོ་ཡོད་པ་རེད། དེ་འདྲ་བྱུང་བ་རེད། ད་དེ་འདྲ་ཡིན་དུས། དེའི་སྔོན་འགྲོ་ཡོང་གི་ཡོད་མ་རེད། སྔོན་དུ་འགྲོ་ཟེར་བའི་སྐབས་སུ་ལ་ཉི་མ་རེ་རེ་བཞིན་གྱི་ང་རང་ཚོ་ཐུན་གྱི་ནང་ལ་ཉམས་ལེན་གྱི་ནང་ལ་ཡང་མེད་དུ་མི་རུང་བ་ཆོས་དངོས་གཞིའི་ཉམས་ལེན་གང་འདྲ་ཞིག་བྱས་པ་ཡིན་ན་ཡང་ལྷ་བསྒོམ་པ། སྔགས་བཟླ་བ། ཏིང་ངེ་འཛིན་བསྒོམ་པ་ལ་སོགས་པ་དང་ཟབ་མོའི་གི་ལྟ་གྲུབ་སྐོར་ལ་སོགས་པ་ཉམས་ལེན་བསམ་བློ་དང་ལྟ་སྒོམ་ལ་སོགས་པའི་ལ་སྒོམ་ཉམས་ལེན་བྱས་ཡོང་དུས་དང་པོ་སྔོན་དུ་ག་རེ་འགྲོ་དགོས་ཟེར་ན་འདི་འདྲ་པོ་གི་དལ་འབྱོར་རྙེད་དཀའ་བ། འཆི་བ་མི་རྟག་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་དེ་བསམ་བློ་དེ་སྔོན་དུ་ངེས་པར་དུ་འགྲོ་དགོས་ཀྱི་རེད། དེ་སྔོན་དུ་འགྲོ་བའི་དེའི་དྲངས་པའི་ཨ་ནི་དངོས་གཞི་གི་ཉམས་ལེན་དེ་ཡོང་གི་ཡིན་ན་དེའི་དངོས་གཞི་གི་ཉམས་ལེན་དེ་གནད་དུ་འགྲོ་གི་རེད། དེ་དོན་དུ་ཅིག་ཁ་བསྒྱུར་མཁན་འདྲ་པོ་དེ། གཙོ་བོ་དེ་དངོས་གཞིའི་ཉམས་ལེན་དེ་གནད་དུ་འགྲོ་བ་མ་འགྲོ་གི་ཁ་བསྒྱུར་བྱེད་མཁན་དེ་སྔོན་འགྲོ་ལ་རག་ལས་ཀྱི་ཡོད་པ་ཡིན་དུས་སྔོན་དུ་འགྲོ་ཟེར་ཡ་དེ་དང་པོ་ཟླ་བ་ཁ་ཤས་ཅིག་ལ་སྒྲུབ། དེ་ནས་བཞག་བཞག་པའི་སྐད་ཆ་མ་ཡིན་པ། གཅིག་གི་བླ་མ་སྐུ་ངོ་བགྲེས་པོ་དཔེར་ན་དགུང་ལོ་80་90་ཕེབས་མཁན་དེ་ཚོ་ཡང་ད་ལྟ་ཡང་སྐུ་གཟུགས་ཀྱི་ཐོག་ནས་སོ་སོའི་འཇོན་ཐང་མེད་ན་ཡང་ཐབས་ཤེས་གང་དྲག་གི་ཐོག་ནས་ད་ལྟ་ཡང་ཅིག་སྐུ་ཤ་འཚོལ་ཡ་འདྲ་པོ་མཎྜལ་བསགས་ཡ་ལ་སོགས་པ་དེ་ཚོ་ད་ལྟ་ཡང་གནང་གི་འདུག་བ། དེ་ཚོ་ག་རེ་ཟེར་ན་གདམས་ངག་ཟབ་པོ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ང་རང་ཚོ་ལ་གདམས་ངག་སྟོན་གྱི་ཡོད་པ་རེད། དེ་འདྲ་ཡིན་དུས་སྔོན་འགྲོ་ཟེར་མཁན་དེ་རྩ་བ་ཆེན་པོ་རེད། རྟོགས་པ་ནམ་མཁའ་དང་མཉམ་པའི་རྣལ་འབྱོར་པ་རེད། ཡིན་ན་ཡང་ང་རང་ཚོ་ལ་ཡང་བརྡ་སྟོན་ནས་ད་ལྟ་དགུང་ལོ་མཐོན་པོ་དེ་ག་ཚོད་ཅིག་ཕེབས་ཚར་ན་ཡང་སྔོན་འགྲོ་བཏང་གི་ཡོད། ད་ལྟ་ཡང་སྒྲུབ་ཀྱི་ཡོད། འཆི་བ་མི་རྟག་པ་སྒོམ་གྱི་ཡོད། ལས་རྒྱུ་འབྲས་ལ་བསམ་གྱི་ཡོད། དལ་འབྱོར་རྙེད་དཀའ་བ་ལ་བསམ་གྱི་ཡོད། ཕྱག་འཚལ་གྱི་ཡོད། ད་ག་ནང་བཞིན་གྱི་རྡོར་སེམས་བསགས་ཀྱི་ཡོད། མཎྜལ་ཕུལ་གྱི་ཡོད། བླ་མའི་རྣལ་འབྱོར་སྒོམ་གྱི་ཡོད་ཟེར་ནས་ང་རང་ཚོ་ལ་ཡང་བརྡ་སྟོན་ཡག་གི་ཐབས་ལ་ཡིན་པ་ཡིན་དུས་གདམས་ངག་དེ་མེད་དུ་མི་རུང་བ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད། ངོས་འཛིན་དགོས་ཀྱི་ཡོད་པ་རེད། དེ་ལ་བརྟེན་ནས་ཞུ་དངོས་གཞི་བས་ཀྱང་སྔོན་འགྲོ་ཟབ་ཅེས་གསུངས་ལྟ་བུའི་སྔོན་འགྲོ་བཞི་པོ་དེ་རྒྱུད་ལ་ཅུང་ཟད་རེ་སྐྱེས་ན་དེང་སང་གི་དུས་སུ་རྒྱུད་སྡེ་བཞི་ཡི་བསྙེན་སྒྲུབ་ཐེབས་ཡོད་ཟེར་བ་ལས་ཀྱང་ཆེས་དགའ་བར་སྣང་ངོ་། ད་རྡོ་རྗེ་སེམས་དཔའི་གི་དེ་གི་བསྙེན་སྒྲུབ་ཐེབས་ཡོད། དགྱེས་པ་རྡོ་རྗེ་གི་བསྙེན་སྒྲུབ་ཐེབས་ཡོད། བདེ་མཆོག་གི་བསྙེན་སྒྲུབ་ཐེབས་ཡོད། ད་ག་ནང་བཞིན་མ་ཧཱ་མ་ཡ། གསང་བ་འདུས་པ། སངས་རྒྱས་ཐོད་པ། གདན་བཞིའི་ཡབ་བཀའ་དང་ཡུམ་བཀའ། ད་མ་ལུས་ཀྱི་རྒྱུད་སྡེ་ཆ་ཚང་གི་བསྙེན་སྒྲུབ་ཐེབས་ཡོད་ཟེར་ལབ་པ་ཡིན་ན་ཡང་དེ་འདྲའི་གི་བསྙེན་སྒྲུབ་དེ་ཚོ་གི་སྔོན་དུ་ད་ལྟ་གོང་དུ་གསུངས་པའི་གི་ཐུན་མོང་བའི་གི་ད་གདམས་ངག་དང་ཐུན་མོང་མ་ཡིན་པའི་གི་ཉམས་ལེན་དེ་ཚོ་འདྲ་དེ་སྔོན་དུ་འགྲོ་ཡོད་དམ་མེད། གལ་སྲིད་འགྲོ་ཡོད་པ་ཡིན་ན་བསྙེན་སྒྲུབ་ཀྱི་ཡན་ལག་དེ་ཚོ་དེ་ཡང་མཐར་ཕྱིན་པ་ཞིག་ཡོང་གི་རེད། དེ་ལྟར་མེད་ན་ནི་ཨ་ནི་ཅིག་ཚེ་འདི་སྣང་གི་འདོད་ཡོན་འདུ་འཛི་གི་དབང་དུ་འགྲོ་བ་མ་གཏོགས་ཕན་ཐོགས་བྱུང་ཡོད་མ་རེད་གསུངས་པ་རེད་འདུག་དེ་འདྲ་ཡིན་དུས་ད་ལྟ་འདིའི་སྔོན་དུ་ཆོས་དངོས་གཞི་བས་ཀྱང་སྔོན་འགྲོ་ཟབ་ཟེར་བ་གི་སྔོན་འགྲོ་གི་ཐུན་མོང་དུ་སྔོན་འགྲོ་དང་ཐུན་མོང་མ་ཡིན་པའི་སྔོན་འགྲོ་དེ་ཚོ་འདྲ་ཅུང་ཟད་ཅིག་རྒྱུད་ལ་སྐྱེ་ཐུབ་པ་ཡིན་ན་དེ་ནི་རྒྱུད་སྡེ་བཞི་ཡི་བསྙེན་སྒྲུབ་ཐེབས་པ་ལས་ཀྱང་དེ་དགའ་གི་འདུག་གསུངས་པ་རེད། རང་གཞུང་ཐ་མལ་དུ་ལུས་པའི་བྱེད་བྱེད་ཀྱི་ཆོས་དེ་རང་གཞན་མགོ་སྐོར་མི་ཚེ་སྟོང་ཟད་ཡིན་འདུག་ཟེར། ད་ལུས་དེ་ཐ་མལ་དུ་ལྷག་དེ་ནང་ནས་གཙོ་བོ་དེ་ཡིད་དེ་ཐ་མལ་དུ་ལྷག་ཉོན་མོངས་པ་དེ་ནི་ཁ་ཅུང་ཟད་ཅིག་ཡང་མར་བྲི་མ་ཐུབ། བདག་འཛིན་འགོང་པོ་འདི་ནི་ཁ་ཅུང་ཟད་ཙམ་ཡང་བྲི་མ་ཐུབ། མ་ཐུབ་ན་ཡང་ཆོས་བྱེད་བྱེད་སྒྲུབ་སྒྲུབ་ཀྱི་ད་ནི་ཅིག་གི་ལོ་དང་ཟླ་བ་ཞག་དང་ཟ་མ་ལ་སོགས་པ་དུས་ཚོད་དང་ད་ཅིག་དུས་ཚོད་དེའི་ཐོག་ལ་བསམ་བློ་བཏང་ནས་ཅིག་བྱས་བཞག་ཡོད་ཟེར་ལབ་པ་ཡིན་ན་དེ་ཡོང་གི་མ་འདུག་གཞན་ལ་མགོ་སྐོར་བ་རེད་ཤག་རང་ལ་མགོ་སྐོར་བ་རེད་ཤག་མི་ཚེ་འཕྲོ་བརླག་རེད་ཤག་དེ་ལ་བརྟེན་ནས་ད་དཀའ་བ་སྤྱད་དགོས་པ་རེད་དོ། དཀའ་བ་སྤྱད་དང་དུ་ལེན་དགོས་རེད། ད་ལྟ་རྗེ་བཙུན་མི་ལ་རས་པ་གིས་ཡང་ང་ཚོ་ད་ལྟ་སྨོན་ལམ་ནང་གསུང་གི་འདུག་བ། ཆོས་ཕྱིར་དཀའ་བ་སྤྱད་པ་ལ་བསོད་ནམས་དཔག་ཏུ་མེད་པ་ཡོད་ཟེར། རྗེ་བཙུན་མི་ལ་རས་པ་གིས་སྐུ་ཚེ་གཅིག་ལ་ཡ་ད་དཀའ་བ་སྤྱད་དེ་ཡ་དོན་དག་དེ་ང་རང་ཚོ་ལ་མིག་ལྟོས་བསྟན་པ་རེད། དེ་ལ་བརྟེན་ནས་ཆོས་ཕྱིར་དཀའ་བ་སྤྱད་པ་ལ་ད་ནི་བསོད་ནམས་དཔག་ཏུ་མེད་པ་ཡོད་གསུང་བ་རེད། དཀའ་བ་སྤྱད་དགོས་ཀྱི་རེད། དཀའ་བ་སྤྱད་པ་ལ་ཕན་ཡོན་ཡོད་རེད། ཚེ་འདི་ལ་ཕན་ཡོན་ཡོད་རེད། ཚེ་ཕྱི་མ་ལ་ཕན་ཡོན་ཡོད་རེད། གཞན་ལ་ཡང་མིག་ལྟོས་བཟང་པོ་ཆགས་ཀྱི་རེད། བསྟན་པའི་གི་ཡང་མིག་རྒྱན་ཆགས་ཀྱི་རེད། ཆོས་རྣམ་དག་སྒྲུབ་ཟེར་ཡ་དོན་དག་དེ་དེ་འདྲ་ཅིག་ལ་ཟེར་གྱི་འདུག་བསམ་པའི་གི་གཞན་ལ་ཡང་གོ་བ་དང་གོ་རྟོགས་ཡང་ཡང་དག་པ་ཅིག་རྒྱུད་ལ་སྐྱེ་ཐུབ་ཀྱི་རེད། དེ་ལ་བརྟེན་དེ་མེད་ན་ད་མི་ཚེ་སྟོང་ཟད་དང་མགོ་སྐོར་ཅིག་ལ་འགྲོ་གི་རེད་གསུང་བ་རེད་ཤག་མདོར་ན་ངེས་འབྱུང་ཅུང་ཟད་ཞིག་མ་སྐྱེས་ན་སྒོམ་བྱེད་པ་ཀུན་རི་ལ་ལུས་སྲོག་རོ་རྐྱང་པ་རེད་འདུག་ད་རེད་ཡ་རེད་འདུག་བ། དེ་ལ་བརྟེན་ད་ངེས་འབྱུང་ཅིག་སྐྱེ་དགོས་ཀྱི་འདུག་ངེས་འབྱུང་ཡག་པོ་ཅིག་སྐྱེས་པ་ཡིན་ན་རི་ལ་བཞུགས་པ་ཡིན་ན་ཡག་པོ་འདུག་མ་གཏོགས་གཞན་ད་ནི་རི་ལ་བཞུགས་བསྡད་པ་ཡིན་ན་ཡང་ད་ནི་རི་ལུང་པ་ལ་ཆ་ཚང་ཆབ་གསང་རྒྱས་པ་གང་འགྲོ་ཡ་རེད་མ་གཏོགས་གཞན་དེ་ལ་དོན་དག་གང་ཡང་མི་འདུག་གསུང་བ་རེད། ད་ལུས་སྲོག་རོ་རེད་ཤག་ཟེར་ཡ་དེ་དེ་རེད་འདུག་བ། ད་ལུས་སྲོག་ཡ་གཅིག་པུ་གཅིག་མ་གཏོགས་དགོས་པ་མི་འདུག་དེ་ཡིན་པས་འཁོར་བའི་སྡུག་བསྔལ་དང་ནམ་འཆི་ཆ་མེད་རེད་བསམ་ནས་བློ་སྣ་ཅིས་ཀྱང་གཏོང་བར་འཚལ། བློ་སྣ་ཐུང་དགོས་རེད། དམ་པའི་ཆོས་ལ་ཞུགས་ཏེ་བདུད་ཀྱིས་བར་དུ་གཅོད་ནས་དད་པ་འགྲིབ་པར་གསུངས་པས་རང་ལ་བདུད་ཞུགས་པའི་རྟགས་སུ་བླ་མ་དགེ་བའི་བཤེས་གཉེན་གྱི་སྐྱོན་ལ་རྟོག་ད་དང་པོ་བླ་མ་བསྟེན། གང་འཚམ་ཅིག་ལ་བླ་མ་དེ་ལ་སྐྱོན་བཙུགས། ད་བླ་མ་དེ་གིས་མ་བྱས་དགུ་བྱས་མི་དྲན་དགུ་དྲན་ཚང་མ་དེ་ཨ་ནི་ད་ལོག་རྟོག་བྱས། ད་དེ་འདྲ་ཡོང་གི་འདུག་བ། དེ་ལ་བརྟེན་ནས་བླ་མ་དགེ་བའི་བཤེས་གཉེན་སྐྱོན་རྟོག་ཆོས་བྱེད་སྤྱི་ཡི་ངན་སྐྱོན་ལ་རྟོག་ད་གྲོགས་ཚངས་པ་མཚུངས་པར་སྤྱོད་པ་ནང་ལ་ཡང་གཅིག་གིས་གཅིག་ལ་ཡོན་ཏན་དང་བསྟོད་ར་ཕུལ་ཡ་མེད་པ་ལ་བརྟེན་ནས་གཅིག་གིས་གཅིག་ལ་སྐྱོན། ད་ག་ནང་བཞིན་གྱི་གཅིག་གིས་ཁ་བཏང་ཡ་ལ་སོགས་པ་དེ་འདྲ་གི་སྐུར་འདེབས་ཞུ་ཡ་ལ་སོགས་པ་དེ་འདྲ་ཡོང་གི་རེད། དེ་ནས་ཐ་མལ་གྱི་གྲོགས་དང་འགྲོགས་པ་དང་ཉམས་ལེན་གྱི་བརྩོན་འགྲུས་ལྷོད་པ། འདོད་ཡོན་རང་དགར་སྤྱོད་པ། དཀོན་མཆོག་ལ་མོས་གུས་མེད་པ་རྣམས་ཡིན་པས་བླ་མ་དཀོན་མཆོག་གི་ཡོན་ཏན་བསམ། ཆོས་བྱེད་པ་རྣམས་ལ་དག་སྣང་བསྐྱེད། དད་པ་དང་དག་སྣང་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་རེད་དོ། ཁ་སང་ཞུས་པ་ལྟར་དུ་རེད། ད་དད་པ་དག་སྣང་ཟེར་ཡ་དེ་དགོས་ཀྱི་ཡོད་རེད། དད་པ་དག་སྣང་ཟེར་མཁན་དེ་མེད་པ་ཡིན་ན་དེ་ལ་སྐུར་འདེབས་དང་ལོག་ལྟ་དབང་དུ་སོང་པ་ཡིན་ན་རང་གི་རྒྱུད་ལ་ལམ་སྐྱེ་གི་མ་རེད། སྐྱེས་ཟིན་པ་དེ་ཡང་མར་ཉམས་ཡག་གི་རྒྱུ་ཆགས་ཀྱི་རེད། དེ་ལ་བརྟེན་ནས་དག་སྣང་བསྐྱེད། ཕ་རོལ་པོ་ངན་པར་མཐོང་བ་དེ་རང་ཉིད་ལས་མ་དག་པའི་རྟགས་ཏེ། གདོང་པ་དྲི་མ་ཅན་མེ་ལོང་ལ་ཤར་བའི་དཔེ་དྲན་པ། སྤྱོད་འཇུག་ནང་ལ་མང་པོ་གསུངས་ཡོད་རེད། ཞི་བ་ལྷ་གིས། ཨ་ནི་གཞན་ལ་ལྟ་བའི་སྐབས་སུ་གཞན་གྱི་སྐྱོན་མཐོང་སོང་ན་ཨའོ་འདི་ང་རང་ཅིག་ཚེ་རབས་འཁོར་བ་ཐོག་མེད་ནས་བསགས་པའི་ལས་ངན་པ་འདི་གི་སྐྱོན་མཐོང་བ་རེད་མ་གཏོགས་གང་ཟག་དེ་འདྲ་བ་ཅིག་ལ་སྐྱོན་ག་བ་ཡོད་རེད། སྐྱོན་ཟད་པ་ཡོན་ཏན་ཐམས་ཅད་དང་ལྡན་པའི་གི་སྐྱེས་བུ་དམ་པ་རེད། སྐྱོན་ཐུག་མཐོང་ཡ་དེ་ང་རང་གི་ལས་དང་ཉོན་མོངས་པ་གི་བག་ཆགས་མཐུག་དྲགས་པ་ཡིན་དུས་ཙམ་པ་ལ་ཡོན་ཏན་ལ་ཡང་སྐྱོན་དུ་མཐོང་བསྡད་མཁན་གྱི་ལས་ངན་པ་ང་རང་གི་སྐྱོན་རེད་མ་གཏོགས་ཡུལ་དམ་པ་དེ་འདྲ་བ་ལ་ག་བ་ཡོང་གི་རེད་བསམ་ནས་ལམ་སྦྱང་དགོས་རེད། ད་བློ་སྦྱོང་ཟེར་ཡ་དེ་དེ་རེད་འདུག་བ། བློ་སྦྱོང་ཟེར། དེ་མ་གཏོགས་ཅིག་སྐྱོན་གྱི་ཚད་ནས་འགྲོ་བསྡད་པ་ཡིན་ན་དེ་བློ་སྦྱོང་ཡོང་གི་ཡོད་མ་རེད། དེ་ལ་བརྟེན་ནས་ཕ་རོལ་པོ་ངན་པར་མཐོང་བ་དེ་རང་ཉིད་ལས་མ་དག་པའི་རྟགས། གདོང་པ་དྲི་མ་ཅན་ཡོད་ན་མེ་ལོང་ནང་ལ་ཡང་ད་ག་རང་ཤར་གི་རེད། དེ་འདྲ་བོ་དཔེ་རེད། ཐ་མལ་པ་དང་མི་འགྲོགས། དེ་ཡི་ངག་ལ་མི་ཉན། འདོད་ཡོན་གྱི་ཉེས་དམིགས་དྲན་པར་བྱ་དགོས། སྤྱིར་དད་པ་མེད་ན། ད་བྱིས་པ་རྣམས་ནི་མ་མཐོང་ན། རྟག་ཏུ་བདེ་བ་ཉིད་དུ་འགྱུར་ཟེར་ཡ་དེ་བཅོམ་ལྡན་འདས་ཀྱིས་གསུང་ཡ་དེ། བྱིས་པ་ཟེར་ཡ་དེ་སྤུ་གུ་ཆུང་ཆུང་ཟེར་བའི་དཔེ་འདྲ་བོ་ཅིག་རེད་བ། ད་ག་རེ་ཟེར་ན་སོ་སོ་སྐྱེ་བོ་རེད། ག་རེ་ཟེར་ན་ཤེས་རབ་ཀྱི་དེ་རྩལ་ཕྱེ་ཐུབ་ཡོད་མ་རེད། དེ་ལ་བརྟེན་ནས་ཆགས་སྡང་ཁོ་ནའི་གི་སེམས་ཀྱི་འདུ་འཛི་ཁོག་པོ་ནང་ལ་སོང་བསྡད་པ་ཡིན་དུས་དེ་འདྲ་བའི་གི་བྱིས་པ་དག་ལ་འགྲོགས་རྒྱུ་ཡོད་མ་རེད། དེ་འགྲོགས་ན་དེ་ལས་ཆགས་སྡང་གི་གཏམ་མ་གཏོགས་ཡོང་གི་མ་རེད། ཆགས་སྡང་གི་གཏམ་བྱུང་ན་སོ་སོ་གི་གང་ཟག་ལམ་ཉམས་ལེན་ལ་ཡང་འགྲིབ་གི་རེད། གསར་དུ་སྐྱེ་གི་མ་རེད། སྐྱེས་ཟིན་པ་དེ་ཉམས་གི་རེད། དེ་ལ་བརྟེན་ནས་འདོད་ཡོན་གྱི་ཉེས་དམིགས་དྲན་པར་བྱས་ནས་དེ་ནས་ཐ་མལ་པའི་གང་ཟག་དང་མི་འགྲོགས། སྤྱིར་དད་པ་མེད་ན་དཀར་པོའི་ཡོན་ཏན་ཅི་ཡང་མི་བྱ་བས་ཆོས་ཐམས་ཅད་ཀྱི་དབང་དུ་དད་པ་འགྲོ་དགོས། དེ་ལ་ཡང་དབྱེ་བ་མང་ཡང་ཡིད་ཆེས་ཤིང་སྙིང་ནས་གུས་པས་ཐམས་ཅད་དུ་འདུ། སྐྱེ་ཤི་འཕོ་འགྱུར་ནད་གདོན་རྐྱེན་ངན་གོང་མའི་རྣམ་ཐར་དང་རྒྱལ་བའི་སྐྱེས་རབས་བཟང་པོ་ཐོས་པ་རྣམས་དད་པ་སྐྱེ་བའི་རྐྱེན་ཡིན་པས། ཉིན་རེ་བཞིན་ཡང་དེ་དག་ཡིད་ལ་རྩིས་དྲང་གི་དད་པ་སྐྱེ་དགོས། ཁ་ཅིག་བླ་མ་དང་འགྲོགས་པའི་དུས་སུ་དད་པ་ཆེ་ཤེལ་ལྟར་ཡོད་ཀྱང་བྲལ་ནས་རྒྱས་སོང་བ། རྐྱེན་དང་འཕྲད་པའི་ཚེ་བའི་སྐབས་སུ་ལ་དད་པ་ཡོད་བསྡད་པ་ལྟ་བུ། རྐྱེན་དང་བྲལ་བའི་སྐབས་སུ་ལ་དད་པ་མེད་པ་ལྟ་བུ་དང་། ཆོས་དང་ཟང་ཟིང་འདོད་ཐོག་བྱུང་བ་དང་། ནད་དང་གདོན་དང་རྐྱེན་ངན་གྱི་རྩེ་ཡོང་བའི་སྐབས་སུ་ལ་དད་པ་ཡོད་བསྡད་པ་འདྲ་བོ། ཆོས་སྒྲུབ་བསྡད་པ་འདྲ་བོ། ཡང་ཆོས་དང་ཟང་ཟིང་གི་དཀའ་ངལ་མེད། ད་ག་ནང་བཞིན་གྱི་རྐྱེན་ངན་པ་དང་གདོན་དང་བར་ཆད་ལ་སོགས་པ་མེད་པའི་སྐབས་སུ་ལ་ནི་ཆོས་མི་དྲན་བསྡད་ཡ་འདྲ་བོ། དེ་འདྲ་ཞིག་ཡོད་ན་དེ་ཡང་ཆོས་རྣམ་དག་ལ་མ་འགྲོ་བ་རེད། རྩ་བའི་བླ་མ་གཅིག་དང་ཆོས་ཟབ་མོ་གཅིག་ལ་སྙིང་ཕུར་བཙུགས་པའི་དད་པ་མེད་པ། གཅིག་བཞག་ནས་གཅིག་གིས་དགའ་བ་དང་བྱེད་པ་ན་སྤངས་ནས་འགྱུར་མེད་ཀྱི་དད་པ་བརྟན་པོ་དགོས། ད་བླ་མ་བརྗེ་པོ་ལོག་ཡ་དེ་ཟེར་ཡོད་རེད། ད་འགའ་ཤས་བླ་མ་ཟླ་བ་གཉིས་གསུམ་གྱི་བླ་མ་གཅིག་བསྟེན། ད་དེ་ལ་འཁྲུག་པ་ཤོར། བླ་མ་དེ་གཡུག་ད་བླ་མ་གཞན་དག་གཅིག་གི་རྗེས་སུ་འཇུག་ད་བླ་མ་དེ་ལ་དང་པོ་ཆོས་ཞུ་བའི་ཁུལ་བྱས། ཡང་ལོ་གཅིག་ཙམ་འགྲོ་བའི་སྐབས་སུ་ཡང་བླ་མ་དེ་ལ་ཁ་བཏང་། གཅིག་བྱེད་ཀྱི་མི་འདུག་གཉིས་བྱེད་ཀྱི་མི་འདུག་ཁོ་ལྟས་ངན་རེད་འདུག་ཟེར་ནས་བླ་མ་ལྟས་ངན་ནང་ལ་སླེབས། ད་ནས་ཡང་གང་འཚམ་ཅིག་ལ་དེ་དུས་ཡང་བླ་མ་གསར་བ་ཞིག་འཚོལ། ཡང་བླ་མ་གསར་པ་དེ་མགོ་སྐོར་བཏང་མཁན་བླ་མ་ཞིག་འཚོལ། ཡང་མགོ་ཅིག་སྐོར་སྐོར་སྐོར། བླ་མ་དེ་གི་སློབ་མ་ཚོ་འཕྲོག་རྒྱུ་ཡོད་མེད་ཚང་མ་བཅོམ་ཚར། འཕྲོག་ཚར། སློབ་མ་འབབ་ཡང་ཁ་ཁ་ཆགས། ད་དེ་འདྲའི་ཟེར་ཏེ་དེ་ཡོང་གི་རེད་གསུངས་པ་རེད། ད་དེ་འདྲའི་དུས་ཚོད་རེད་འདུག་བ། དེ་འདྲ་མ་སྔོན་བླ་མ་དགེ་བའི་བཤེས་གཉེན་བསྟེན་ཟེར་བའི་སྐབས་སུ་ལ། འདི་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ་ཟེར་ལབ་ཡོང་བ་རེད། འདི་ནས་བྱང་ཆུབ་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོས་སྐུ་ནི་དགྱེས་གསུང་དུ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ཟེར་ཡ་དེ་སྙིང་ཁོང་རུས་པའི་གཏིང་གི་གསོལ་འདེབས་རེད་བ། དཔེ་ལེགས་བཤད་པའི་སྐད་ཆ་མ་རེད། ད་དེང་སང་བླ་མ་ཞལ་བཞུགས་ཡོད་པ་ཡིན་ན་ནི་བླ་མ་བསྟོད་ར་ཕུལ་ན་ནི་དཔེ་ལེགས་འགྲོ་གི་འདུག་བ། ད་སྤྲེལ་ལད་ཟེར་གི་རེད་བ། དཔེ་ལེགས་འགྲོ་གི་རེད། དེ་རེད་འདུག་བ། ད་བླ་མ་ཞལ་མ་བཞུགས་པའི་སྐབས་སུ་ལ་བསྟོད་ར་ཕུལ་བ་ཡིན་ན་ད་རུང་ཨོ་ཟེར་རེད། ད་བཞུགས་མེད་པ་ཡིན་དུས་ཙམ་པ་ལ། ད་དེ་ད་རུང་ཡང་ཡང་སྲིད་དེ་འཁྲུངས་ཟེར་བའི་སྐབས་སུ་ཡང་སྲིད་དེ་ལ་འཁོར་སློབ་མ་མང་པོ་ཡོད། དཔལ་འབྱོར་ཨོ་ཟེར་ཡོང་ཡིན་ན་ཡང་ཁོ་དེ་ཟ་དགོས་མེད་འགྲོ་བསམ་བསྟོད་ར་ཕུལ་གི་འདུག་ཟེར་གི་རེད་བ། དེང་སང་ད་དུས་ཚོད་དེ་འདྲ་ཅིག་ནང་སླེབས་བསྡད་ཡོད་པ་རེད། ད་དེ་ཡིན་པའི་སྐབས་སུ་ལ་བསྟོད་ན་ནི་དཔེ་ལེགས་འགྲོ་གི་རེད། མ་བསྟོད་ན་ནི་དམ་ཉམས་འགྲོ་གི་ཡོད་རེད། ད་དེ་འདྲ་ཅིག་གི་དུས་ཚོད་ནང་སླེབས་ཡོང་དུས་ད་ག་རེ་དགོས་ཟེར་ན། གསོལ་བ་དེ་སྙིང་ཁོང་རུས་པའི་གཏིང་ནས་བཏབ་ཡ་དེ་གལ་ཆེ་ཤོས་རེད་ཤག་ད་དེ་དུས་ད་ཁ་ནས་བཤད་མ་དགོས་པ་བྱས་སེམས་ཀྱི་གཏིང་ནས་ད་བླ་མ་སངས་རྒྱས་དངོས་ཡིན། འདི་ལས་ལྷག་པ་མེད། བླ་མ་དུས་གསུམ་སངས་རྒྱས་ལ། ཡིད་སྡུག་བསྔལ་བ་ལ་འབྲལ་འདོད་མེད་གསུངས་ཡ་གི་རྗེ་བཙུན་མི་ལས་གསུངས་པ་ནང་བཞིན་ད་དེ་རེད་ཤག་བླ་མ་དུས་གསུམ་སངས་རྒྱས་ཀྱི་ངོ་བོ་རེད། འབྲལ་བ་མི་འདུག་སོ་སོས་གསོལ་བ་བཏབ་ཐུབ། སོ་སོའི་དད་པ་དང་མོས་གུས་རྣམ་སྣང་ཅིག་སྐྱེ་ཐུབ་པ་ཡིན་ན་བྱིན་རླབས་ལ་ནི་ཐོགས་རྡུགས་མེད། བྱིན་རླབས་དུས་དང་རྣམ་པ་ཀུན་ཏུ་འཇུག་གི་རེད། འདི་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ་ལ་དུས་ནམ་ཡང་ཐུགས་བརྩེ་བ་ཆེན་པོས་ཀྱི་རྗེས་སུ་འདོར་གི་མ་རེད། རྗེས་སུ་འཛིན་གི་རེད། བདག་ཙམ་མ་ཡིན་པ་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་ལ་དེ་ལྟ་བུ་གི་རྗེས་སུ་འཛིན་གི་རེད། ཡིན་ན་ཡང་བྱིན་རླབས་འཇུག་མ་འཇུག་ཟེར་ཡ་དེ་དད་པ་ཡོད་མེད་ལ་རག་ལས་ཀྱི་འདུག་བསམ་པའི་གི་སྙིང་ཁོང་རུས་པའི་གཏིང་ནས་དེ་ནས་བླ་མ་སངས་རྒྱས་གཅིག་ཆོག་ལ་བསམ་བློ་བཏང་ནས་དེ་རེད་འདུག་བ། བླ་མ་དུས་གསུམ་སངས་རྒྱས་ཟེར་ཡ་དེ། ཨ་ནི་ཅིག་ཡོན་ཏན་སངས་རྒྱས་དང་མཉམ་ན་ཡང་བཀའ་དྲིན་སངས་རྒྱས་ལས་ཀྱང་ལྷག་པ་ཡིན་བསམ་སྟེ་དེ་ལ་བརྟེན་ནས་མོས་གུས་དེ་ལ་བརྟེན་ནས་བླ་མའི་བྱིན་རླབས་འཇུག་གི་ཡོད་རེད། དབང་བཞི་གི་རིམ་པ་ཉམས་ལེན་ཡང་དེའི་སྟེང་ནས་འགྲོ་གི་ཡོད་རེད། ཕྱག་རྒྱ་ཆེན་པོ་དེ་ཡང་ལྷག་པར་དུ་མོས་གུས་ཀྱི་བཀའ་བབས་ཡིན་པ་ཡིན་དུས་མོས་གུས་ཀྱི་སྟེང་ནས་དེ་ནས་ཅིག་བླ་མའི་བྱིན་རླབས་འཇུག་ནས་རྟོགས་པ་རྒྱུད་ལ་སྐྱེ་ཡ་དེ་ང་རང་ཚོ་ཐུན་མོང་མ་ཡིན་པའི་ཕྱག་ཆེན་གྱི་ཉམས་ལེན་གྱི་ད་གནད་ཆེ་ཤོས་དེའི་ཐོག་ནས་འགྲོ་གི་ཡོད་པ་ཡིན་དུས། བླ་མ་ལ་ཡང་འགྱུར་བ་གཏང་རྒྱུ་ཡོད་མ་རེད། ད་དེ་རེད་འདུག་བ། དད་པ་བརྟན་པོ་དགོས་རེད། དད་པ་བརྟན་པོ་ཟེར་ཡ་དེ་དད་པ་ལྟེམ་རྐྱང་མེད་པ། འདི་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ་ལ་ཡང་དད་པ་བརྟན་པོ་དགོས་རེད། འགྱུར་བ་མེད་པ་དགོས་ཀྱི་རེད། དེ་འདྲའི་དད་པ་བརྟན་པོ་ཡོང་ཡ་ལ་ཡང་དང་པོ་བླ་མའི་ཡོན་ཏན་མཐོང་དགོས་པ་རེད། བླ་མའི་ཡོན་ཏན་མཐོང་། བླ་མའི་ཡོན་ཏན་དེ་འདྲ་བ་དེ་གཞན་ལ་མེད་པའི་གི་ཁྱད་ཆོས་ཅིག་མཐོང་ཡོང་། དེའི་མཐོང་ནས་དེ་འདྲའི་གི་ད་བླ་མའི་གི་ཡོན་ཏན་དེ་གི་རང་རྒྱུད་ལ་ཡང་འཇུག་ཡོང་དུས་རང་ལ་ཡང་ཕྱིན་ཅི་ལོག་པའི་རྣམ་པར་རྟོག་པ་ཐམས་ཅད་དེ་མར་ཉུང་དུ་འགྲོ། བཟང་པོའི་ཡོན་ཏན་ཐམས་ཅད་གོང་འཕེལ་དུ་འགྲོ་ཡོང་དུས་ཨོ་བླ་མ་དེ་འདྲ་བ་དེ་དུས་གསུམ་སངས་རྒྱས་ཐམས་ཅད་ཚུལ་གཅིག་ཏུ་བསྡུས་བཞག་པ་ཡིན་ན་ཡང་དེ་ལས་ལྷག་པའི་བླ་མ་མེད་བསམ་པ་ཅིག་རྗེ་བཙུན་འཇམ་དཔལ་དབྱངས་ཕེབས་ཡོང་ན་ཡང་དེ་ལས་ལྷག་པ་མེད། ཕྱག་ན་རྡོ་རྗེ་ཕེབས་ན་ཡང་དེ་ལས་ལྷག་པ་མེད། རྒྱལ་བ་སངས་རྒྱས་དང་བྱང་ཆུབ་སེམས་དཔའ་སུ་དང་སུ་བྱོན་ན་ཡང་བདག་གི་རྩ་བའི་བླ་མ་དེས་ཆོག་པ། དེ་ཁོ་ནའི་གི་གོ་ཆོད་པ་ཅིག་ཡོད་ན་དེས་ཆོག་པ། མེད་ན་ཐབས་ཆག་བསྡད་པ་ཅིག་འདུག་ཟེར་དད་པ་དང་མོས་གུས་སྐྱེ་ཐུབ་པ་ཡིན་ན་དེ་ལ་བརྟེན་ནས་དད་པ་བརྟན་པོ། ཁ་ཕྱི་ལྟོས་སུ་མ་སོང་བར་ནང་དུ་ཉམས་ལེན་རེ་མཛོད་དང་རང་རྒྱུད་ལ་ཆོས་ཀྱི་ཡོན་ཏན་ཅུང་ཟད་རེ་ཤར་དུས་གདམས་ངག་དེ་ཟབ་པར་གོ་ཟེར་ཏེ། གདམས་ངག་ཟབ་མ་ཟབ་ཟེར་ཡ་དེ་ངས་ཁ་སང་ཞུས་པའི་ནང་ལྟར་རེད། གདམས་ངག་ལ་ལ་ཟབ་ལ་ལ་མ་ཟབ་པ་ཟེར། གདམས་ངག་རང་གི་ངོ་སྐལ་ནས་ཟབ་མ་ཟབ་ཀྱི་དབྱེ་བ་ཡོང་གི་མ་རེད། ཡིན་ན་ཡང་ཁ་ཕྱི་ལ་ལྟ་སོང་བ་མ་ཡིན་པར་རང་རྒྱུད་ལ་ཆོས་ཀྱི་ཡོན་ཏན་ཅུང་ཟད་རེ་ཅིག་སྐྱེ་ཐུབ་པ་ཡིན་ན། ཉམས་མྱོང་སྐྱེས་ན། རྟོགས་པ་སྐྱེས་ན། གོམས་པ་སྐྱེས་པ་ཡིན་ན་དེ་ནི་ཆོས་དེ་ཟབ་པོ་མཐོང་གི་རེད། དེ་འདྲ་ཡིན་དུས་མ་གི་ཉན་ཐོས་ཐེག་པ་ནས་བཟུང་སྟེ་གསང་སྔགས་བླ་མེད་ཀྱི་བར་དུ་ཉམས་ལེན་ཡོངས་རྫོགས་དེ་ཟབ་པོ་རེད་མ་གཏོགས། ལ་ལ་ཟབ་བསྡད་པ། ལ་ལ་མ་ཟབ་པ། ལ་ལ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་མཁོ་བ། ལ་ལ་མི་མཁོ་བ་དེ་འདྲ་ཡོང་ས་མ་རེད། དེ་ལ་བརྟེན་ནས་ཅིག་ཚོང་ཁང་ནང་ལ་འགྲོ་ནས་ཅ་ལག་བདམས་བསྡད་པ་འདྲ་བོ་དེ་འདྲ་ཡིན་ས་མ་རེད། དེ་འདྲ་ཡིན་དུས་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་ཟེར་མཁན་དེ་མ་གི་འོག་མ་ནས་བྱས་ནས་གོང་མ་བར་དུ་སྐས་ཀྱི་རིམ་པ་ལྟ་བུ་དགོས་ཀྱི་ཡིན་དུས། ཁ་སང་ཞུས་པ་ནང་བཞིན་ལྟ་བ་རིམ་འཇུག་སྤྱོད་པ་རིམ་འཇུག་སྒོམ་པ་རིམ་འཇུག་གི་ཐོག་ནས་བསམ་བློ་བཏང་ཡོང་དུས་དེ་ཐམས་ཅད་དེ་དངོས་དང་བརྒྱུད་ནས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ཡང་མེད་དུ་མི་རུང་བའི་ཆ་རྐྱེན་ཞིག་རེད། དེ་ཡོད་མེད་དེ་རང་སོ་སོ་རྣམ་དཔྱོད་ཀྱི་ཤེས་རབ་ཀྱི་རྩལ་གྱིས་བརྟགས་ཤིང་དཔྱད་ནས་ཉམས་སུ་ལེན་ནས་ཤེས་ཐུབ་པ་རེད་མ་གཏོགས། གང་ཟག་གཅིག་གིས་དེ་རེད་དེ་མ་རེད་དེ་ལེན་དེ་མ་ལེན་ཟེར་བའི་གིས་ང་ཚོ་ལ་ཡང་རྒྱུད་ལ་ཡང་ཕན་ཡག་དེ་ཁག་པོ་རེད། དེ་འདྲ་ཡིན་དུས། སྒྲོ་འདོགས་སེམས་ལ་ཆོད་པའི་རྣལ་འབྱོར་པ་ཟེར་ཡ་དེ་སྒྲོ་འདོགས་སེམས་ལ་ཆོད་ན་དེའི་སྟེང་ནས་ཆོས་ཟབ་མ་ཟབ་དེ་གོ་ཐུབ་ཀྱི་རེད། ཆོས་ལ་ངེས་ཤེས་སྐྱེ་གི་རེད། དེ་ཙམ་ན་བླ་མའི་བཀའ་དྲིན་དྲན་གྱི་རེད། དེ་ནས་མོས་གུས་དེ་ལྟེམ་རྐྱང་མེད་པ་མོས་གུས་ཤུགས་ཀྱིས་སྐྱེ་གི་རེད་ཟེར་ཡ་དེ་རུ་བླ་མའི་མཚན་ཙམ་ཐོས་པ་ཡིན་ན་ཡང་བ་སྤུ་གཡོ་ཐུབ་པ། བླ་མའི་མཚན་ཙམ་ཐོས་ཡོང་དུས་ཡང་མིག་ནས་མཆི་མ་འཁྲུག་ཐུབ་པ། བླ་མའི་མཚན་ཙམ་ཐོས་པ་ཡིན་ན་ཡང་དད་པ་དང་མོས་གུས་དབང་མེད་ཀྱི་དེ་འདྲ་སྐྱེ་ཐུབ་ཡ་དེ་ཚོ་དེ་ད་ཆོས་ཉམས་ལེན་བྱས། ཆོས་ཟབ་ས་དེ་ཚོ་ཁྲིད་དེ་སོ་སོའི་རྒྱུད་ལ་སྦྱར། དཀའ་བ་སྤྱད། སྙིང་རུས་བྱས་དང་དུ་བླངས་ན་དེ་ནི་བླ་མ་ལ་མོས་གུས་སྐྱེ་གི་རེད། དེའི་སྐྱེ་དགོས་ཡ་དེ་ཡང་དང་པོ་གདམས་ངག་དགོས་ཀྱི་འདུག་ག་གདམས་ངག་དེ་ཞུ་ཉམས་སུ་ལེན་ཡོང་དུས་དེ་ནི་ཇི་ཙམ་གདམས་ངག་ཟབ་པོ་ཐོས་ཡོང་དུས་དེ་ཙམ་ཞིག་གིས་དེ་ནི་སྟོན་མཁན་གྱི་བླ་མ་དེ་ཡང་ད་གཞན་དང་མ་འདྲ་བ་དེ་ནི་དུས་གསུམ་གྱི་སངས་རྒྱས་ཐམས་ཅད་ལས་ཀྱང་ལྷག་པ་དེ་ཡག་པོ་ཡིན་བསམ་པའི་གི་ཡིད་ཆེས་དང་དེ་ནི་གདེང་ཡོང་གི་རེད། དེ་ལ་བརྟེན་ནས་བཀའ་དྲིན་དྲན་པའི་མོས་གུས་ལ་ཤུགས་ལས་འབྱུང་། དེའི་ལམ་གྱི་ཡོན་ཏན་ཐམས་ཅད་མ་འབད་པར་ལྷུན་གྲུབ་ཏུ་འབྱུང་བ་ཡིན་པས་དང་པོ་ཐུན་མོང་གི་སྔོན་འགྲོ་དེ་གལ་ཆེ་ཤོས་ཡིན་གསུངས་པ་རེད། ལགས་སོ།